This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པའི་ཚེས་12་དང་། ཕྱི་ལོ་2023་ལོའི་སྤྱི་ཟླ་བདུན་པའི་ཚེས་29་རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་དབུ་འཛུགས་ཞུ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་བཅས་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་རྒྱ་ནག་གཞུང་གིས་མགྲོན་འབོད་གོ་སྒྲིག་འོག་བོད་ནང་ཁྲིད་སྟོན་བྱས་པའི་ནུབ་ཕྱོགས་པའི་གསར་ཁང་ཁག་གི་གསར་འགོད་པས་བོད་ནང་བོད་མི་ཚོར་བོད་མིའི་ངོ་བོ་དང་འབྲེལ་བའི་རིག་གཞུང་དང་སྐད་ཡིག་བཅས་པ་བདག་གཅེས་བྱེད་རྒྱུར་སྒྲོམ་གཞིའི་ཆ་ནས་དཀའ་ངལ་འཕྲད་བཞིན་ཡོད་པའི་མྱོང་ཚོར་རྣམས་གནས་ཚུལ་ནང་བཀོད་པ་སོགས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རིང་མིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྲིད་སྐྱོང་མཆོག་གཙོས་པའི་རྒྱལ་ཁབ་ཕྱི་ནང་གི་མཁས་པ་དང་ཉམས་ཞིབ་པ། གཞུང་ཚབ་ཟུར་པ་སོགས་ལྷན་བཞུགས་ཀྱིས་རྒྱ་ནག་གཅིག་ཞེས་པའི་སྲིད་བྱུས་དང་དེས་བརྒྱུད་ལམ་གཞན་ལ་གནོན་ཤུགས་སྤྲོད་ཕྱོགས་སོགས་དང་འབྲེལ་བའི་བགྲོ་གླེང་ཞིག་འཚོགས་འཆར་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་དུ་ད་ལོ་དབྱར་དུས་ཀྱི་སློབ་ཁྲིད་ཐེངས་གཉིས་པ་གནང་བ་དེར་སློབ་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་ནང་ཆོས་ཀྱི་ཐོག་གོ་རྟོགས་གོང་འཕེལ་གྱི་ཕན་ཐོགས་བྱུང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་འབུམ་སྡེ་ལ་ཁུལ་དུ་ཆོས་འབྲེལ་སྐྱོང་གནང་རྒྱུའི་མཛད་འཆར་དང་འབྲེལ་བའི་སྐོར་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་གླེང་མོལ་གྱི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གསར་འགྱུར་སྒྲོལ་མ་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་མགྲོན་འབོད་གོ་སྒྲིག་འོག་བོད་ནང་ཁྲིད་སྟོན་བྱས་པའི་ནུབ་ཕྱོགས་པའི་གསར་ཁང་ཁག་གི་གསར་འགོད་པས། བོད་ནང་བོད་མི་ཚོར་བོད་མིའི་ངོ་བོ་དང་འབྲེལ་བའི་རིག་གཞུང་དང་སྐད་ཡིག་བཅས་པ་བདག་གཅེས་བྱེད་རྒྱུར་སྒྲོམ་གཞིའི་ཆ་ནས་དཀའ་ངལ་འཕྲད་བཞིན་ཡོད་པའི་མྱོང་ཚོར་རྣམས་གནས་ཚུལ་ནང་བཀོད་འདུག་དེ་ཡང་ཟླ་བ་བདུན་པའི་ཚེས་28་ཉིན་ལ་EFE་ཞེས་པའི་སྤེན་རྒྱལ་སྤྱིའི་གསར་འགྱུར་ཁང་གི་དྲ་རྒྱ་ཐོག་ལ་བཀོད་པར་གཞིགས་ན། གསར་འགྱུར་ཁང་འདིའི་གསར་འགོད་པ་ཞིག་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་ལྟ་སྐོར་ཚོགས་ཆུང་ལྷན་ལྷ་སར་འགྲོ་རྒྱུ་བྱུང་བ་དང་། ལྷོ་ཁ་ཁུལ་ལ་ཡོད་པའི་གཏན་སྡོད་སློབ་འབྲིང་ནང་གི་བོད་པའི་སློབ་ཕྲུག་ཚོས་རྒྱ་མིའི་རིག་གཞུང་གི་ནང་འཐིམ་བཞིན་ཡོད་པ་དངོས་སུ་མཐོང་ཡོད་པ་བཀོད་འདུག་ལ། རྒྱ་ནག་གཞུང་གིས་རྒྱ་ཡིག་དང་བོད་ཡིག་མཉམ་དུ་སློབ་ཁྲིད་བྱེད་བཞིན་ཡོད་པ་ཁྱབ་བསྒྲགས་བྱས་ཀྱང་། དོན་དངོས་ཐོག་རྒྱུན་ལྡན་གྱི་སློབ་སྦྱོང་གི་བརྒྱུད་རིམ་ཕུད་པའི་བྱེད་སྒོ་རྣམས་རྒྱ་སྐད་ཐོག་བྱས་ཏེ། རྒྱ་སྒྱུར་གྱི་ངོ་བོར་ཕྱོགས་བཞིན་ཡོད་པ་EFE་གསར་འགོད་པ་ཞིག་གིས་དངོས་སུ་མཐོང་ཡོད་འདུག་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པའི་གསར་འགོད་པའི་ཚོགས་ཁང་གི་བོད་ནང་ཕྱོགས་བསྐྱོད་འདི་ཡང་ནུབ་ཕྱོགས་རྒྱལ་ཁབ་ཁག་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་བོད་ནང་གི་བོད་ཕྲུག་ཚོ་བཙན་ཤེད་ཀྱིས་གཏན་སྡོད་སློབ་གྲྭར་གཏོང་བའི་རྟག་ཏུ་སྐྱོན་བརྗོད་བྱེད་བཞིན་ཡོད་པའི་ཐད་གསལ་བཤད་དག་འབུད་བྱ་ཆེད་ཡིན་པ་དང་། རྒྱ་ནག་གཞུང་གིས་ཟེར་ན་སྐད་གཉིས་སློབ་གསོའི་སྲིད་བྱུས་རྣམས་ནི་ས་ཁུལ་ཁག་འཕེལ་རྒྱས་བཏང་བར་དམིགས་པ་ཞིག་ཡིན་པ་བརྗོད་འདུག་ཕྱི་རྒྱལ་གྱི་གསར་འགོད་པ་སློབ་གྲྭའི་གཙོ་འཛིན་གྱིས་སློབ་ཁང་ཁག་ལ་ལྟ་སྐོར་ཁྲིད་སྐབས། སློབ་ཕྲུག་ཚོ་བོད་ཡིག་དང་རྒྱ་ཡིག་སློབ་པའི་དུས་ཚོད་གཅིག་མཚུངས་ཡིན་པ་དང་། སློབ་འབྲིང་གི་ལོ་རིམ་ནང་ལོ་དང་པོར་བོད་ཡིག་སློབ་ཚན་མང་བ་ཡོད་པ་དང་། དེ་ལྟར་ཡང་རྗེས་སུ་འཛིན་རིམ་ཇེ་མཐོར་སོང་བའི་ཚོད་ཀྱིས་བོད་ཡིག་ནང་སློབ་ཁྲིད་བྱེད་པ་ཉུང་དུ་འགྲོ་བ་བཤད་འདུག་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་དངངས་འཚབ་བྱེད་གཞི་གཅིག་ནི། གཏན་སྡོད་སློབ་གྲྭ་བཏང་བའི་བོད་ཕྲུག་ཚོས་སོ་སོའི་ཕ་མ་དང་སྤོ་བོ་རྨོ་མོ་ཚོ་དང་འབྲེལ་བ་བྱེད་པའི་ནུས་པ་ཤོར་ནས། རང་ཉིད་ཀྱི་བོད་པའི་ངོ་བོ་བརླག་པའི་ཉེན་ཁ་ཡོད་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གིས་བོད་ནང་དོ་དམ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་དུས་མཚུངས། དེའི་ཆེད་དོ་དམ་བཀག་སྐྱིལ་ཁང་དང་བཙོན་ཁང་ཁག་རྒྱ་སྐྱེད་བཏང་ཡོད་པ་དང་། དེ་ཡང་བདེ་འཇགས་ལྟ་སྐྱོང་སྲིད་ཇུས་ཟེར་བའི་མིང་ཐོག་ནས་བོད་ནང་སྟངས་འཛིན་དོ་ནན་བྱེད་བཞིན་ཡིན་པ། Rand Europe Research Institute་ཞེས་པའི་ཉམས་ཞིབ་ལྟེ་གནས་ཁང་གིས་སྙན་ཐོ་བཏོན་པའི་ནང་གསལ་འདུག་ཉམས་ཞིབ་ལྟེ་གནས་ཁང་འདིའི་རྒྱལ་སྲུང་དང་བདེ་འཇགས་ཐད་ཀྱི་ཉམས་ཞིབ་ངེས་སྟོན་པ་Ruth Harris་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། There are at least 79 prisons and detention centres across Tibet, and our paper-based research or our documentary research. ཁོང་ཚོས་ཡིག་ཆ་གཞིར་བཟུང་ཞིབ་འཇུག་བྱས་པའི་གྲུབ་དོན། བོད་རང་སྐྱོང་ལྗོངས་ཟེར་བ་སྤྱི་ཡོངས་ཀྱི་ནང་དོ་དམ་དམ་དྲག་ཆུང་བའི་བཀག་སྐྱིལ་ཁང་དང་བཙོན་ཁང་ནས་ དོ་དམ་དམ་དྲག་ཧ་ཅང་ཆེ་བའི་བཀག་སྐྱིལ་ཁང་སོགས་བཙོན་ཁང་བསྡོམས་79་ཡོད་པ་ཤེས་རྟོགས་བྱུང་བ་དང་། དེ་དག་ནང་དུས་ཐུང་ལ་བཀག་ཉར་བྱེད་ས་དང་། རྒྱུན་རིང་བཙོན་འཇུག་བྱེད་ས་བཅས་ཚུད་ཡོད། ང་ཚོས་བར་སྣང་ནས་མཚན་མོའི་ས་གནས་ཀྱི་གློག་འོད་ལ་བརྟེན་ནས་བླངས་པའི་འདྲ་པར་ལས་2019་ལོ་ནས་བཀག་སྐྱིལ་ཁང་དང་བཙོན་ཁང་དེ་དག་ནང་དོ་དམ་དམ་དྲག་ཆེ་རུ་བཏང་ཡོད་པ་མཐོང་ཐུབ་ལ། རྒྱ་སྐྱེད་བཏང་ཡོད་པ་ཚོད་དཔག་ཐུབ་ཅེས་འགྲེལ་བརྗོད་གནང་བྱུང་། དེའི་ཐད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་རེས་RAND Europe ཉམས་ཞིབ་ལྟེ་གནས་ཁང་དེས། བོད་ནང་གི་དོ་དམ་བཀག་སྐྱིལ་ཁང་དང་བཙོན་ཁང་ཁག་གི་གནས་སྟངས་དཔང་རྟགས་དང་བཅས་སྙན་ཐོ་བཏོན་པ་ལས། བོད་ནང་གི་གནས་སྟངས་ར་སྤྲོད་བྱུང་བ་དང་། དམ་དྲག་གནས་སྟངས་འོག་ཡོད་པའི་བོད་ནང་གི་དོ་དམ་བཀག་སྐྱིལ་ཁང་དང་བཙོན་ཁང་ཁག་དམ་དྲག་ཇེ་ཆེར་བཏང་བ་དང་། རྒྱ་སྐྱེད་གཏོང་བཞིན་པའི་གནས་སྟངས་དེ་དག་རྒྱལ་སྤྱིའི་གཞུང་དང་ཚོགས་སྡེ་ཁག་གིས་རྒྱ་ནག་མཉམ་ངེས་པར་དུ་གླེང་སློང་གནང་དགོས་པའི་འབོད་སྐུལ་དང་། དེ་འབྲེལ་རྒྱ་ནག་གི་འབྲེལ་ཡོད་ལས་བྱེད་དང་དམར་ཤོག་ཚོགས་མི་ཚོར་ཉེས་ཆད་འགེལ་དགོས་པའི་རེ་སྐུལ་གནང་འདུག། གཞན། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་ངག་དབང་གསལ་སྒྲོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། སྔོན་མ་ནས་ད་བོད་ནང་ལོགས་ལ་མི་ཡང་སེ་གློད་ཀྱི་ཡོད་རེད་ལ། ད་ཁྱེད་རང་བོད་ནང་ལོགས་ལ་ད་གནས་ཚུལ་མང་པོ་ཡོང་གི་ཡོད་རེད། དེ་ལས་ད་དམ་དྲག་ཆེ་དྲགས་ནས་ཕྱི་ལོགས་ནས་ཧ་གོ་ཡ་དེ་ཞེ་པོ་ཅིག་དཀོན་པོ་རེད་པ་ལ། དེ་མ་གཏོགས་ད་ང་ཚོ་ཕ་གིར་ཡོད་པའི་སྐབས་ལ་ཧ་ལམ་ཉིན་ལྟར་རུ་ཅིག་ལ་གནས་ཚུལ་ཡོད་རེད་ལ། མི་ཡ་ད་ག་ཟིན་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་མི་ཟིན་ཟིན་རྒྱུ་དེ་ཚོ་ཅིག་བཅུག་ས་ཅིག་དགོས་ཀྱི་ཡོད་རེད་པ་ལ། ད་མངོན་གསལ་དོད་པོའི་ལོ་ཚད་ཟིན་རྒྱུ་གི་བཙོན་པ་ཡོད་རེད་ལ། རྦད་དེ་བརླག་བྱས་དེ་གི་བཙོན་པ་ད་ཉུང་ཉུང་གང་ཡང་མ་རེད། དེ་འདྲ་ཡིན་དུས་ད་དེ་ཚོ་བཅུག་ས་ཅིག་དགོས་ཀྱི་ཡོད་དུས་ཏན་ཏན་དེ་ཚོ་རྒྱ་ཆེར་གཏང་གི་ཡོད་རེད་ཟེར་ན་དཔེ་སྲིད་པ་ཅིག་རེད་བསམ་གྱི་མི་ཆོག་དེ་འདྲ་ཨ་ཡིན་བསམ་བསམ་འདྲ་གང་ཡང་དྲན་གྱི་མི་འདུག་ད་གང་ཡིན་ཟེར་ན་སྔོན་མ་ཡིན་ན་ད་བོད་པ་བསྡད་སའི་གང་བྱས་ད་ལུང་ཁུག་དུ་བ་ཡིན་ནའི་རེད། ས་ཆ་ག་ས་ག་ལ་གང་བྱས་ད་དོ་དམ་བཀག་སྐྱིལ་བྱེད་ས་དེ་འདྲས་ད་ག་ས་ག་ལ་ཡོད་རེད། ད་གང་བྱས་བོད་པ་ཡོད་ས་ཚང་མ་ལོག་ལ་ཡ་ཅིག་བཅུག་ས་ཡོད་པ་རེད། བྱས་ཙང་ད་གང་བྱས་ཁྲིམས་རེ་བཏང་བྱས་བྱེད་མི་བསམ་པ་ད་དེ་འདྲས་ཀྱི་ད་ཏན་ཏན་ཡང་ཁོ་ག་རེ་ཟེར་དགོས་རེད། དངོས་སུ་ཡང་བཙོན་ཁང་ཡོད་སའི་ས་ཆ་ལ་ཡང་རྒྱ་སྐྱེད་བཏང་བྱས་དེ་འདྲས་བྱས་ཏེ་མ་སྲིད་གང་ཡང་མ་རེད་བསམ་པ་དྲན་གྱི་ཡིན། རྒྱ་ནག་གཞུང་གིས་དེ་སྔ་ནས་བོད་ནང་གི་བོད་མི་ཚོར་གང་བྱུང་འཛིན་བཟུང་བཀག་ཉར་དང་། དམ་དྲག་གནས་སྟངས་འོག་བོད་མི་གར་སོང་ཆ་མེད་དུ་གྱུར་བ་སོགས་ཀྱི་གནས་ཚུལ་ཡང་ཡང་ཡོང་བཞིན་པ་ལྟར། བོད་ཀྱི་ས་གནས་ཁག་གང་སར་རྒྱ་ནག་གིས་དོ་དམ་བཀག་སྐྱིལ་ཁང་དང་བཙོན་ཁང་བཙུགས་ཡོད། དེ་བས་ད་ལྟའི་བོད་ནང་གི་གནས་སྟངས་སྡུག་ཏུ་སོང་བ་མ་གཏོགས་ཡག་ཏུ་སོང་མེད་པ་གསལ་པོ་ཡིན་པ་གསུངས་བྱུང་། གོང་བརྗོད་ཉམས་ཞིབ་ཁང་དེའི་སྙན་ཐོའི་ནང་། རྒྱ་ནག་གིས་བརྗོད་བཞིན་པའི་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཡོད་པའི་དོ་དམ་བཀག་སྐྱིལ་ཁང་དང་བཙོན་ཁང་79འི་ནང་ནས་14་མཚན་མོ་མིས་བཟོས་འཁོར་སྐར་བརྒྱུད་བར་སྣང་ནས་པར་བླངས་སྐབས། ཕྱི་ལོ་2019་ནས་2020འི་བར་ས་གནས་དེ་དག་ནང་དོ་དམ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། ཕྱི་ལོ་2021་ནས་22་བར་ཧ་ཅང་དམ་དྲག་ཆེ་བའི་བཀག་སྐྱིལ་ཁང་དུའང་དོ་དམ་བྱེད་ཤུགས་ཆེ་རུ་བཏང་བ་དང་། དོ་དམ་བཀག་སྐྱིལ་ཁང་དང་བཙོན་ཁང་ཁག་རྒྱ་སྐྱེད་བཏང་ཡོད་པ་སོགས་ཤེས་རྟོགས་བྱུང་བ་འདྲ་པར་དང་བཅས་བཏོན་འདུག། ད་དུང་གནས་ཚུལ་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོས་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་བཙོན་ཁང་ཁག་ནང་ཡོད་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་མི་སྣ་དང་། མཁས་དབང་། ལས་འགུལ་བ་སོགས་ལ་སུན་གཙེར་དང་བརྙས་བཅོས། མནར་གཅོད་གཏོང་རྒྱུ་མང་དུ་གཏོང་བཞིན་པའི་བློ་འཚབ་གནང་གི་ཡོད་འདུག་ལ། དེ་བཞིན་གནད་དོན་ལྟ་ཞིབ་པ་ཚོས་མང་ཚོགས་གནས་སྡོད་བྱེད་སར་གསང་བའི་ལྟ་ཞིབ་ཆེད་འཕྲུལ་ཆས་པར་ཆས་རིགས་མང་པོ་བཙུགས་པ། མང་ཚོགས་ལ་བཙན་དབང་གིས་ཆབ་སྲིད་ཀྱི་སློབ་གསོ་སྤྲོད་པ། སློབ་ཕྲུག་ས་ཡ་གཅིག་ཙམ་རང་གི་ཕ་མ་དང་ཁ་བྲལ་བཏང་ནས་གཏན་འཇགས་སློབ་གྲྭ་ཁག་ཏུ་རྒྱ་སྒྱུར་སློབ་གསོ་སྤྲོད་བཞིན་ཡོད་པ། རྒྱལ་སྤྱིའི་མཁས་དབང་ཚོས་གསུངས་ཡོད་པ་སོགས་བོད་མིའི་སྐད་ཡིག་དང་རིག་གཞུང་ཆོས་ལུགས་བཅས་རྩ་མེད་བཟོ་ཐབས་བྱ་བཞིན་པའི་ཐོག་རྒྱ་ཧན་མི་རིགས་ཀྱིས་བོད་ས་ཁེངས་ནས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ཐབས་བྱེད་བཞིན་ཡོད་པ་བྲིས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྒྲོལ་མ་ལྷ་མོ་ལགས་ཀྱིས་གསར་འགྱུར་མུ་མཐུད་སྙན་སྒྲོན་གནང་གི་རེད། ཟླ་བ་བདུན་པའི་ཚེས་28་རེས་གཟའ་པ་སངས་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་དང་འཐབ་ཇུས་འགྲན་བསྡུར་ཆེད་བཙུགས་པའི་ལྷན་ཚོགས་ཀྱི་ཚོགས་གཙོ་མའིག་གྷ་ལ་གྷར་དང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་མི་རཱ་ཇཱ་ཀྲིཤ་ན་མུར་ཏི་རྣམ་གཉིས་ཀྱིས་བྷའི་ཌེན་སྲིད་གཞུང་ལ་འཕྲིན་ཡིག་ཞིག་ཕུལ་བའི་ནང་། རྒྱ་ནག་ཏུ་ཕྱིར་ཚོང་བྱས་པའི་Artificial Intelligence Chips ཞེས་པའི་མིས་བཟོས་རིག་ནུས་འཕྲུལ་འཁོར་དང་མཉེན་ཆས་རྒྱ་ནག་ཏུ་ཕྱིར་ཚོང་བྱ་བར་དོ་དམ་ཇེ་ཆེར་གཏོང་བའི་སྐུལ་མ་གནང་ཡོད་པ་རེད། བཅོས་མའི་རིག་གནས་AI Chips ཕྲ་རྡུལ་དེ་ཡང་ཆེད་མངགས་ChatGPT སོགས་རིག་ནུས་མ་ལག་འཛུགས་སྐྲུན་བྱེད་པའི་མྱུར་ཚད་མགྱོགས་པ་བཟོ་བ་དང་རིན་གོང་ཡང་ཁེ་རུ་བཟོ་བའི་ཆེད་དུ་དམིགས་པ་ཞིག་ཡིན་འདུག། 2022་ལོའི་ཟླ་བ་10་པའི་ནང་རྒྱ་ནག་ལ་ཨ་རིའི་ནང་ཕྱིར་ཚོང་བྱས་པའི་རིག་ནུས་AI Chips ཕྲ་རྡུལ་ཐད་ལ་སྒྲིག་སྲོལ་བཀའ་གཏོང་ཡོད་ཀྱང་། ཨ་རིའི་ནང་རྟེན་གཞི་བྱས་པའི་མཉེན་ཆས་ཚོང་ལས་ཁང་ཚོས་AI Chips རིག་ནུས་ཕྲ་རྡུལ་ཡོ་བྱད་ལ་འགྱུར་བ་བཏང་ནས་རྒྱ་ནག་ཏུ་ཚོང་ཐུབ་པ་ཞིག་བཟོས་ཡོད་པ་རེད། བདུན་ཕྲག་སྔོན་མའི་ནང་ཨེན་ཝི་ཌི་ཡ་དང་འདྲ་བའི་མཉེན་ཆས་ཚོང་ལས་ཁང་གི་འཐུས་མི་རྣམས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ནས་བྷའི་ཌེན་སྲིད་གཞུང་ལ་རྒྱ་ནག་གཞུང་ལ་མུ་མཐུད་ཚོང་འབྲེལ་བྱེད་པའི་སྐུལ་འདེད་བྱས་ཡོད་པ་རེད། འོན་ཀྱང་མའིག་གྷེ་ལ་གྷར་དང་རཱ་ཇཱ་ཀྲིཤ་ན་མུར་ཏི་གཉིས་ཀྱི་འཕྲིན་ཡིག་ནང་ཨ་རི་ནས་བསྐྲུན་པའི་AI་ཆིཔ་རིག་ནུས་ཕྲ་རྡུལ་རྣམས་ཨ་རིར་གདོང་ལེན་ཁ་གཏད་བྱེད་གཞིར་མ་འགྱུར་བ་ཡོང་སླད། སྔ་ལོ་ཕྱི་ཟླ་10་པའི་ནང་བཀོད་པའི་ཁྲིམས་དེ་ཇེ་དམ་དུ་གཏོང་དགོས་པར་སྐུལ་འདེད་བྱས་ཡོད་འདུག། མཁའ་འགྲོ་གཡང་འཛོམས་ནས་མུ་མཐུད་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། པེ་ཅིང་གི་ཧྥུ་ཧྭ་ཏའོ་ཁྲང་ཟེར་བའི་ནང་བསྟན་ཚོགས་པ་ཞིག་གིས་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ཏེ་ལོ་102་འཁོར་བའི་དུས་དྲན་སྲུང་བརྩི་ཆེད། ཚོགས་མི་ཚོས་རྒྱ་ནག་དམར་དམག་གི་གྱོན་གོས་གྱོན་པ་དང་གསར་བརྗེའི་ཐོན་ཤེས་གསར་པ་ཞེས་པའི་གླུ་དབྱངས་བླངས་པའི་བརྙན་པར་ཕྱིར་བསྒྲགས་བྱུང་བར་རྒྱ་ནག་ནང་གི་དྲ་ལམ་ཐོག་རྩོད་གླེང་ཆེན་པོ་བྱུང་ཞིང་། རིགས་གཅིག་གིས་དེ་ནི་ནང་བསྟན་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱས་པ་ཡིན་པ་དང་། བྱ་སྤྱོད་འདི་ནི་མར་ཁེ་སི་རིང་ལུགས་ཀྱི་རྩ་བའི་ལྟ་གྲུབ་དང་མི་མཐུན་པ་ཡིན་པ་སོགས་ཀྱི་སྐྱོན་བརྗོད་བྱེད་མཁན་བྱུང་བ། ཉེ་ཆར་བི་ཏྲ་ཝིན་ཏར་ཞེས་པའི་ཆོས་ལུགས་དང་འབྲེལ་བའི་གནས་ཚུལ་སྤེལ་མཁན་གྱི་ཨི་ཊ་ལི་ནང་གི་བརྒྱུད་ལམ་ཞིག་གིས་གནས་ཚུལ་སྤེལ་འདུག། ཧྥུ་ཧྭ་ཏའོ་ཁྲང་ནི་རྒྱ་ནག་གུང་ཁྲན་ཏང་གི་ངོས་ལེན་དང་མཚམས་སྦྱོར་ཡོད་པའི་ནང་བསྟན་ཚོགས་པ་ཞིག་ཡིན་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཉེ་བའི་ལོ་ཤས་རིང་ངེས་པར་དུ་རྒྱ་ནག་ཆོས་ལུགས་ཁག་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས་ཤུགས་ཆེ་ལག་བསྟར་བྱེད་བཞིན་ཡོད་ཅིང་། དཔེར་ན་བོད་ནང་ལོ་ཤས་གོང་ནས་བོད་བརྒྱུད་ནང་བསྟན་རྒྱ་ནག་གི་ཁྱད་ཆོས་ལྡན་པ་ཞིག་ཏུ་བཟོ་དགོས་པ་དང་། དེ་ནས་རིམ་པས་སྲིད་བྱུས་དེ་རྒྱ་ཆེ་རུ་དང་གཏིང་ཟབ་ཏུ་བཏང་སྟེ་དེང་སྐབས་བོད་བརྒྱུད་ནང་བསྟན་འདི་རྒྱ་ནག་ཅན་དུ་བསྒྱུར་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་རེད། བི་ཏྲ་ཝིན་ཏར་ཞེས་པའི་དཔྱད་ཞིབ་ཁང་གི་དཔྱད་རྩོམ་དེའི་ནང་། ཉེ་བའི་དུས་ཡུན་གྱི་ནང་རྒྱ་ནག་གཞུང་གིས་མཚམས་སྦྱོར་དང་ངོས་ལེན་ཡོད་པའི་རྒྱ་ནག་ནང་གི་ནང་པའི་དགོན་པ་ཁག་གིས་ཆབ་སྲིད་ནང་ཐེ་གཏོགས་བྱེད་རྒྱུ་མང་དུ་འགྲོ་བཞིན་ཡོད་པ་མཐོང་རྒྱུ་ཡོད་པ་དེས་ཧྥུ་ཧྭ་ཏའོ་ཁྲང་ཞེས་པའི་རྒྱ་ནག་གི་ནང་པའི་ལུགས་དེ་རྒྱ་ནག་སྤྱི་ཡོངས་སུ་དར་ཁྱབ་ཆེན་པོ་འགྲོ་སྲིད་པའི་སྔོན་དཔག་བྱེད་བཞིན་འདུག། རིང་མིན་ཕྱི་ཟླ་8་པའི་ཚེས་1་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྲིད་སྐྱོང་མཆོག་གཙོས་པའི་རྒྱལ་ཁབ་ཕྱི་ནང་གི་མཁས་པ་དང་ཉམས་ཞིབ་པ། གཞུང་ཚབ་ཟུར་པ་སོགས་ལྷན་ཞུགས་ཀྱིས་རྒྱ་ནག་གཅིག་ཞེས་པའི་སྲིད་བྱུས་དང་། དེས་བརྒྱུད་ལམ་གཞན་ལ་གནོན་ཤུགས་སྤྲོད་ཕྱོགས་སོགས་ལ་འབྲེལ་བའི་མཁས་པའི་བགྲོ་གླེང་ཞིག་འཚོགས་འཆར་འདུག་པ་འདིའི་ཐད་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། རིང་མིན་ཕྱི་ཟླ་8་པའི་ཚེས་1་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་མེད་འདེམས་ཀ་ཐེབས་རྩ་ཁང་། Foundation for Non-Violent Alternative གི་གོ་སྒྲིག་འོག་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་རྒྱ་གར་གྱི་གཞུང་ཚབ་ཟུར་པ་སྐུ་ཞབས་ལ་ཁན་མེ་རོ་ཏྲ་གཙོས་པའི་རྒྱལ་ཁབ་ཕྱི་ནང་གི་མཁས་པ་དང་ཉམས་ཞིབ་པ། གཙུག་ལག་སློབ་ཆེན་འདྲ་མིན་གྱི་སློབ་དཔོན། གཞུང་ཚབ་ཟུར་པ་སོགས་ལྷན་ཞུགས་ཀྱིས། Weaponization of One China Policy རྒྱ་ནག་གཅིག་གི་སྲིད་བྱུས་ཟེར་བའི་ཤུགས་རྐྱེན་དང་དེས་ཡུལ་ལུང་གཞན་ལ་གནོན་ཤུགས་སྤྲོད་ཕྱོགས་སོགས་དང་འབྲེལ་བའི་མཁས་པའི་བགྲོ་གླེང་ཞིག་སྐོང་ཚོགས་གནང་གི་ཡོད་འདུག། རེ་བུན་བེ་ནར་ཇི་ལགས་ནི་གོང་ཞུས་ཐེབས་རྩ་ཁང་དེ་ཉིད་ཐོག་མར་གསར་འཛུགས་གནང་མཁན་གྲས་ཤིག་ཡིན་པ་མ་ཟད། ཐེབས་རྩ་ཁང་དེ་ཉིད་ཀྱི་ད་ལྟའི་འགན་འཛིན་ཡིན་པའི་ཐོག་རྒྱ་གར་གྱི་རྒྱལ་སྲུང་ཐོག་ལ་གནད་དོན་དབྱེ་ཞིབ་པ་ཞིག་ཀྱང་ཡིན་པ་རེད། PRC conveniently conflates this principle. ཐེངས་འདིའི་ཚོགས་འདུའི་ཐོག་རྒྱ་ནག་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་དེ་ལག་ཆའི་ངོ་བོ་ཐོག་ནས་བེད་སྤྱོད་བྱས་ཏེ། བོད་ཚུད་པའི་རང་ཉིད་ཀྱིས་དབང་བསྒྱུར་བྱས་པའི་ཡུལ་ལུང་ཁག་དང་ཕྱིའི་རྒྱལ་ཁབ་ཁག་ནང་ལས་སླ་པོའི་སྒོ་ནས་ཤུགས་རྐྱེན་སྤྲད་སྟངས་དང་། རྒྱ་ནག་གཅིག་གི་སྲིད་བྱུས་ཞེས་པའི་མིང་ཐོག་ནས་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལག་བསྟར་བྱེད་ཕྱོགས་སོགས་ཀྱི་ཐོག་གོ་བསྡུར་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ཀྱིས། སྤྱིར་བཏང་རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་དེར་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱེད་སྟངས་དང་རྒྱ་གར་གྱིས་འགྲེལ་བརྗོད་བྱེད་སྟངས་གཉིས་དབར་ཧེ་བག་ཆེན་པོ་ཡོད། དེ་ཡང་རྒྱ་གར་བྱང་ཕྱོགས་ཨ་རུ་ན་ཅལ་མངའ་སྡེ་ཡི་བདག་དབང་དང་འབྲེལ་བའི་རྩོད་རྙོག་དེ་ནི་དཔེ་མཚོན་ཡག་ཤོས་གྲས་ཤིག་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ལོ་2023་ནང་རང་ནང་ལོགས་ལ་ཡ་ཨ་ནི་དམིགས་བསལ་གྱི་དོན་དག་དེ་ཨ་རུ་ན་ཅལ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨེ་མེག་མོན་གྱི་ས་དེ་སྒང་ལ་ཡ་ཨ་ནི་བདག་དབང་གི་ཐོག་ནས་རྩོད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་རེད། 2023་མ་སླེབས་པའི་གི་ཟླ་བ་གཅིག་གི་སྔོན་ལ་ཡ་ཨ་ནི་རྒྱ་ནག་དང་རྒྱ་གར་གྱི་བར་དུ་ལ་ཡ་ད་ཨ་རུ་ན་ཅལ་གྱི་ས་ཁུལ་ཡང་རྩེ་ནང་ལོགས་ལ་ཡ་གདོང་ཐུག་ཅིག་བྱུང་རེད། དེའི་རྗེས་ལ་ཡ་ཨ་ནི་2023་གྱི་ཕྱི་ཟླ་2་པའི་ཟླ་མཇུག་དེ་ནས་ཡ་ཨ་ནི་ཨ་རིའི་གྲོས་ཚོགས་ནས་མེག་མོན་གྱི་ས་དེ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཁྲིམས་འཆར་ཅིག་མང་མོས་ཀྱི་ཐོག་ནས་ཨ་ནི་གཏན་ལ་ཕབ་ཡོད་རེད། གོང་ཞུས་རྒྱ་ནག་སྤྱི་དང་འབྲེལ་བའི་སྲིད་བྱུས་ཐོག་མཁས་པའི་བགྲོ་གླེང་དེ་བཞིན་ཉིན་གྲངས་གཉིས་རིང་འཚོགས་རྒྱུ་ཡིན་འདུག་ཅིང་། ཉིན་དང་པོའི་ཚོགས་ཐེངས་དང་པོའི་ཚོགས་འདུ་དེ་བཞིན་དེ་སྔ་རྒྱ་གར་ཕྱི་སྲིད་བློན་ཆེན་ལྷན་ཁང་གི་དམིགས་བསལ་སྐུ་ཚབ་དང་ཀམ་བོ་ཌི་ཡ་དང་ཨིན་ཌོ་ནེ་ཤི་ཡ་གཉིས་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་སྐུ་ཚབ་གནང་མྱོང་མཁན་རྒྱ་གར་གྱི་གཞུང་ཚབ་ཟུར་པ་སྐུ་ཞབས་ལ་ཁན་མེ་རོ་ཏྲ་ལགས་ཀྱིས་གཙོ་སྐྱོང་གནང་རྒྱུ་ཡིན་འདུག་པ་དང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཅིག་གི་སྲིད་བྱུས་དང་འབྲེལ་བའི་གནད་དོན་ཐོག་གསུང་བཤད་གནང་རྒྱུ་ཡིན་འདུག། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཆགས་པའི་American Enterprise Institute་ཞེས་པའི་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་སྐུ་ཞབས་མའི་ཁལ་མ་ཛ་ལགས་ཀྱིས། རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་ག་འདྲ་ཞིག་ལ་གོ་དགོས་མེད་སྐོར་གསུང་བཤད་གནང་གཏན་འཁེལ་འདུག་པ་དང་། ཡང་ཐའེ་ཝན་དུ་རྟེན་གཞི་བྱས་པའི་College for International and National Defense Affairs་ཞེས་རྒྱལ་སྲུང་དང་འབྲེལ་བའི་མཐོ་སློབ་ཀྱི་ སློབ་དཔོན་འབུམ་རམས་པ་ལྕམ་ལིན་ཞེའུ་ཆིན་ལགས་ཀྱིས་རྒྱ་ནག་གཅིག་གི་སྲིད་བྱུས་ལ་འགྱུར་ལྡོག་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་རྒྱུ་ཡིན་འདུག། ཡང་ཉིན་གཉིས་རིང་གི་ཚོགས་འདུའི་ཐོག་རྒྱལ་ས་ལྡི་ལིར་ཆགས་པའི་ནེ་རུ་གཙུག་ལག་སློབ་ཆེན་གྱི་སློབ་དཔོན་ལྕམ་ཏིད་ལི་བ་སུ་ལགས་ཀྱིས་ཐའེ་ཝན་གྱི་གནད་དོན་ཐོག་ཉི་ཧོང་གི་བདེ་འཇགས་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་རྒྱུ་ཡིན་པ་དང་། ཡང་ཌེན་མཱག་ནང་གི་བལ་ཡུལ་གྱི་གཞུང་ཚབ་ཟུར་པ་སྐུ་ཞབས་ཝི་ཇེ་ཁར་ན་ལགས་ཀྱིས་རྒྱ་ནག་གཅིག་གི་སྲིད་བྱུས་དང་བལ་ཡུལ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་གཏན་འཁེལ་འདུག། གཞན་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཆགས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་དེ་བོད་ཐོག་ལག་བསྟར་བྱེད་ཀྱི་ཡོད་མེད་ཐད་གཏམ་བཤད་གནང་རྒྱུ་ཡིན་པ་དང་། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་རྒྱ་ནག་གཅིག་གི་སྲིད་བྱུས་དང་ཡུ་རོབ་ཅེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་གཏན་འཁེལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་འབུམ་སྡེ་ལ་ཁུལ་དུ་ཆོས་འབྲེལ་སྐྱོང་གནང་རྒྱུའི་མཛད་འཆར་དང་འབྲེལ་བའི་སྐོར། དགོན་རྩེ་དགའ་ལྡན་གླིང་གྲྭ་ཚང་གི་མཁན་པོ་དོན་གྲུབ་ཚེ་རིང་ལགས་སུ་རིག་འཛིན་ཆོས་སྒྲོན་ལགས་ནས་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བྱང་ཤར་འབུམ་སྡེ་ལ་རྟེན་གཞི་བྱས་པའི་དགོན་རྩེ་དགའ་ལྡན་རབ་རྒྱས་གླིང་གྲྭ་ཚང་གི་མཁན་པོ་དོན་གྲུབ་ཚེ་རིང་ལགས། ཐོག་མར་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། མཁན་རིན་པོ་ཆེ། ད་ལྟ་ང་ཚོའི་ངོ་དེབ་དང་རྣམ་པ་ཚོའི་དྲ་རྒྱའི་ནང་དུ་མཇལ་བའི་སྐབས་ལ་ཡ། སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཁུལ་དེ་ལ་ཡ་ད་ཆོས་འབྲེལ་བསྐྱངས་གནང་གི་བརྒྱུད་རིམ་དེ་སྐོར་ལ་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། དང་པོ་དེ་ལ་ཡ། ཨ་ནི་རླུང་འཕྲིན་འདིའི་གསར་འགྱུར་གསན་མཁན་ཡོངས་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནི་ཟླ་བ་འདིའི་ཁ་སང་ཏ་རིག་23ཉིན་ཀ་འདི་ཨ་སམ་གྱི་གྲོང་ཁྱེར་ཏེ་ཛ་པུར་གྱི་གནམ་ཐང་ལ་ཡར་དུ་ཆིབས་བསྒྱུར་གནང་བ་རེད། དེ་ནས་ཡར་ཆིབས་བསྒྱུར་གནང་ནས་དེ་ནས་ང་ཚོ་དེ་ནས་ཨ་སམ་དང་ཨ་རུ་ན་ཅལ་གྱི་ས་མཚམས་ཨ་རུ་ན་ཅལ་ནང་ལོགས་རེད། འོ་དེ་ལ་ད་ང་ཚོ་གྲྭ་ཚང་གི་ཡན་ལག་དགོན་པ་ཆུང་ཆུང་ཞིག་ཡོད། འོ་དེའི་ཉེ་འགྲམ་དེ་ལ་ཡང་ང་ཚོ་དེ་མཆོད་རྟེན་གསར་པ་དུ་ཞིག་ནས་བཞེངས་གྲུབ་ཡོད་རེད། འོ་དེ་མཆོད་རྟེན་དེ་དེ་ནས་དབུ་འབྱེད་དང་ཨ་ནི་གཅིག་གི་རབ་གནས་དུ་གནང་། དེ་ནས་ཡར་ཅིག་དགའ་ལྡན་རབ་རྒྱས་ལ་ཡང་དུ་ཆིབས་བསྒྱུར་གནང་། ད་དེ་རིང་23ཉིན་ང་དེ་དེ་རེད། དེ་རིན་པོ་ཆེ་གིས་དེ་ནས་ཏ་རིག་25ནས་28བར་དུ་ད་ནི་རང་ཚོ་དེ་གཞི་གསུམ་ཆོ་ག་དང་ཨ་ནི་གཅིག་གི་དགེ་སློང་དེ་ཚོ་ད་གཅིག་གི་འདུལ་བའི་ཉམས་བཞེས་གནང་སྟངས་ཀྱི་སྐོར་ལ་ཡང་ད་ནམ་རྒྱུན་རྒྱུན་ལྡན་ང་རང་ཚོ་ད་གཅིག་པའི་ཕྱག་ལས་གནང་སྟངས་ཞོར་བ་འོ་དེ་འདྲའི་ཐོག་ལ་ཡང་ད་ཁྱེད་རང་ཚོ་བགྲོ་གླེང་བྱེད་ཤོག་ཟེར་དེ་འདྲ་ཟེར་ནས་བཀའ་སློབ་གནང་སོང་། འོ་དེ་འདྲ་སོང་ཙང་ད་ང་ཚོ་ཨ་ནི་ཁ་སང་བར་དུ་ང་ཚོ་ད་འདུལ་བ་གི་ད་མཁན་པོ་མཁན་ཟུར་དང་ཨ་ནི་འདུལ་བ་ནས་ཕྱི་ལོགས་ཁག་ནས་ཕེབས་ཡང་དེ་རིན་པོ་ཆེ་རྣམ་པ་དང་དགེ་བཤེས་ལགས་རྣམ་པ་དེ་འདྲ་འདུག། ཨ་ནི་དེ་འདྲའི་ད་ང་ཚོ་དེ་གའི་དེ་ཨ་ནི་ད་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་བྱས་ནས་དེ་ཨ་ནི་དུ་བགྲོ་གླེང་གནང་། རིན་པོ་ཆེ་སྐུ་མདུན་ལ་བཅར་བྱས་ཡང་རིན་པོ་ཆེ་མཉམ་དུ་ཡང་དུ་བགྲོ་གླེང་གནང་བ་རེད། ད་དེ་སང་ཉིན་ཏ་རིག་29ནས་ཕྱི་ཟླ་8པའི་གི་ཏ་རིག་2བར་དུ་ད་ལྟ་ང་ཚོ་དེ་གསུང་ཆོས་གཅིག་དབུ་འཛུགས་གནང་གི་ཡོད་རེད། འོ་ད་དེ་གསུང་ཆོས་དེ་ད་ལྟ་ང་ཚོ་དེ་དགེ་སློང་གི་བསླབ་བྱ་རྣམ་ཐར་བདེན་པ་ཟེར་ཏེ་རྗེ་རིན་པོ་ཆེས་གསུངས་པ་དེ་ད་འདི་གི་ཐོག་ནས་ད་འདུག་ཟེར་ནས་ད་གསུང་ཆོས་གནང་ཡ་རེད། ད་ལྟ་ལགས་སོ། ཚེས་25ནས་8བར་དུ་རྩ་བའི་རྣམ་པ་ཚོའི་ངོས་ནས་བགྲོ་གླེང་གནང་པ་རེད་གསུངས་འདུག། ཡིན་ནའི་རིན་པོ་ཆེ་གིས་དེའི་ཐོག་ལ་ཡ་ད་ཅིག་བཀའ་སློབ་ག་རེ་གནང་ཡོད་པས་ན་སྙིང་བསྡུས་ཅིག་གསུང་རོགས་གནང་ཞུ་གི་ཡིན། འདིའི་སྐོར་ལ་རིན་པོ་ཆེ་བཀའ་སློབ་དམིགས་བསལ་གྱི་ད་གནང་ཡོད་མ་རེད། ད་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར་ན། ད་ལྟ་ང་ཚོ་དེ་ད་རིང་དེ་རིན་པོ་ཆེ་དེ་ཆིབས་བསྒྱུར་དེ་ང་ཚོ་གདན་འདྲེན་ཞུ་དགོས་ཀྱི་དོན་དག་གཙོ་བོ་དེ་སྐུ་མདུན་ཚོགས་གནང་བའི་ད་གྲྭ་ཚང་ཡིན་པ་སོང་ཙང་ནས་སྐུ་མདུན་ཚོགས་གནང་བ་དེ་ཡང་ང་རང་ཚོ་དེ་ཨ་ནི་ག་སོ་ད་ཅིག་གི་འདུལ་བ་མདོ་རྩ་བ་གི་འགྲེལ་བ་འདུལ་བ་ཚོགས་སྒྲིག་ཟེར་མཁན་དེ་རྩོམ་གནང་བ་རེད་བ། བྱས་ཙང་ད་ནི་འདུལ་བ་ཚོགས་སྒྲིག་རྩོམ་གནང་མཁན་གྱི་སྐུ་མདུན་ཚོགས་གནང་བའི་གི་ད་གྲྭ་ཚང་ཡིན་པའི་ཆ་ནས། ཨ་ནི་གྲྭ་ཚང་འདི་ནང་ལ་ད་ང་ཚོ་དེ་འདུལ་བའི་ཉམས་ལེན་ཏོག་ཙམ་ཡར་རྒྱས་གཏང་དགོས་ཀྱི་འདུག། ད་འདིའི་སྐོར་ལ་ཡ་ད་གཞི་གསུམ་ཆོ་ག་ལ་སོགས་པ་ད་འདུལ་བའི་ཉམས་ལེན་ཨ་ནི་སྐོར་ལ་ཡ་འདུག་ཟེར་ཏེ་ཡར་རྒྱས་འགྲོ་ཡ་གི་ཆེད་དུ་འོ་ནི་འདི་འདྲའི་གསུང་ཆོས་དང་བཀའ་སློབ་ལམ་སྟོན་འདུག་གནང་རོགས་གནང་ཟེར་ཏེ་འདི་གི་ཆེད་དུ་ང་ཚོ་གདན་འདྲེན་ཞུས་པ་རེད་བ། དེ་འདྲའི་སོང་ཙང་ནི་ཁ་སང་ད་རིན་པོ་ཆེ་བཀའ་སློབ་གནང་ཡ་དེ་ལ་ཡ་ཏ་རིག་25ནས་ད་ཁ་སང་ད་27བར་དུ་རེད། 27བར་དུ་ཁྱེད་རང་ཚོ་གཉིས་ལ་ཡ་ནི་འདིའི་སྐོར་ལ་ཡ་ད་དགོངས་དོན་ཟེར་ན་ད་བགྲོ་གླེང་ཞིག་འདུག་སེ་གནང་ཤོག་ཟེར་ནས་འདི་བཀའ་ཕེབས་སོང་། འདི་གཞི་བཟུང་གིས་ད་ང་ཚོ་ཁ་སང་བར་དུ་དེ་ནི་བགྲོ་གླེང་གནང་། དེ་རིང་ཡང་ད་རིན་པོ་ཆེ་ཁོ་རང་མཉམ་དུ་བྱས་ནས་འདུག་ཟེར་ནས་བགྲོ་གླེང་འདུག་གནང་། འདི་ནི་དེ་རིང་བར་དུ་འདུག་གྲུབ་པ་རེད་ལ། ལགས་ལགས་སོ། འདི་ནས་ད་ལྟ་རྣམ་པ་ཚོས་གསལ་བསྒྲགས་གཞིར་བཟུང་བྱས་པ་ཡིན་ན་ཕྱི་ཟླ་ 8་པའི་ཚེས་1་ནས་2་བྱས། དེ་ནས་8་པའི་3་ནས་7་བར་དུ་དབྱར་གནས་བཞུགས་ཀྱི་འདུག་བ། དེའི་སྐབས་ལ་ཡང་གནང་སྒོ་དེ་ག་རེ་ག་རེ་ཡོད་པ་ཡིན་ན། ལགས་སོ། ད་ཏ་རིག་29་ནས་ད་དབུ་འཛུགས་ནས་ད་ང་ཚོ་ད་ཕྱི་ཟླ་8་པའི་གི་ཏ་རིག་2་བར་དུ་ད་ལྟ་དགེ་སློང་གི་བསླབ་བྱ་རྣམ་ཐར་བདེན་པ་ཟེར་ནས་འདིའི་ཐོག་ལ་ད་རིན་པོ་ཆེ་གིས་གསུང་ཆོས་གནང་ཡ་རེད། ད་འདི་ཨ་ནི་དགེ་སློང་གཅིག་པོ་རེད། ཨ་ནི་ད་འདིའི་རྗེས་ལ་དབྱར་གནས་ད་བོད་ཟླ་འདི་ང་ཚོ་ད་བོད་ཟླ་6་པའི་ཚེས་པ་16་ནས་ད་དབྱར་གནས་ཚོགས་འགྲོ་གི་ཡོད་རེད་བ། ད་དབྱར་གནས་ཀྱི་ད་རིང་ལ་ཡ་ད་མུ་མཐུད་ནས་ད་ག་ནང་བཞིན་འདི་ཨ་ནི་ཕྱི་ཟླ་8་པའི་ཏ་རིག་2་བར་དུ་ཨ་ནི་འདི་ད་ནི་དགེ་སློང་གི་བསླབ་བྱ་རྣམ་ཐར་བདེན་པ་འདི་ཨ་ནི་མུ་མཐུད་ནས་ད་གསུང་ཆོས་གནང་ཡ་བྱས་རེད་བ། དེ་ནས་ད་འདིའི་རྗེས་ལ་ད་ལྟ་8་པའི་ཏ་རིག་3་ནས་7་བར་དུ་ཨ་ནི་ང་ཚོ་འདི་བྱང་ཆུབ་སེམས་བདུན་གྱི་ཐོག་ལ་ཡ་ད་གསུང་ཆོས་འདུག་གནང་ཡ་རེད། ཨ་ནི་བྱང་ཆུབ་སེམས་བདུན་གསུང་ཆོས་གནང་བའི་སྐབས་ལ་ད་ང་རང་ཚོ་འདི་གཅིག་གི་དགེ་སློང་དང་དགེ་ཚུལ་དང་ཨ་ནི་ཕྱི་ལོགས་ནས་ད་མི་སྐྱ་དེ་ཚོ་ད་ཚུར་ཕེབས་ཆོག་གི་ཡོད་རེད་བ། འོ་དེ་ཚང་མ་ལ་རེད། ལགས་ལགས་སོ། རྩ་བའི་ད་ལྟ་དགོན་རྩེ་དགའ་ལྡན་རབ་རྒྱས་གླིང་ནང་ལོགས་ལ་སྐུ་དགེ་འདུན་པ་ཞལ་གྲངས་ག་ཚོད་ཙམ་ཡོད་རེད། བོད་ཟླ་ལ་དགོན་རྩེ་དགའ་ལྡན་རབ་རྒྱས་གླིང་གྲྭ་ཚང་ལ་ཡ་ད་དགེ་འདུན་པ་ཨ་ནི་ཞལ་གྲངས་300་ཡས་མས་ཅིག་ཡོད་རེད། ཨ་ནི་ད་འདི་ནང་ནས་ད་ཅིག་ལས་བྱེད་པ་དེ་ཚོ་ཕར་ཕུད་ནས་ད་ཅིག་ལྷག་མ་དེ་ཨ་ནི་གསུང་ཆོས་ཞུ་མཁན་རེད། དེ་ནས་ད་ཕྱི་ལོགས་ནས་ཡར་ཕེབས་མཁན་འབྲས་སྤུངས་བློ་གསལ་གླིང་ནས་ཡར་ད་རིན་པོ་ཆེ་དང་ཨ་ནི་ག་ས་དགེ་བཤེས་རྣམ་པ་ཁ་ཤས་ཕེབས་ཤག་ཨ་ནི་ད་ག་ནང་བཞིན་ད་ནི་ང་ཚོ་འདི་རྒྱུད་སྟོད་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་དེ་ཚོ་ཕེབས་ཤག་ལགས་ལགས་སོ། འབུམ་སྡེ་ལ་དགོན་རྩེ་དགའ་ལྡན་རབ་རྒྱས་གླིང་གི་མཁན་པོ་དོན་གྲུབ་ཚེ་རིང་ལགས། ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕ་གིའི་ཨ་རུ་ན་ཅལ་ཁུལ་བའི་གི་མཛད་འཕྲིན་སྐོར་ལ་ཡ་ངོ་སྤྲོད་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་མཁན་རིན་པོ་ཆེ། ལགས་སོ། ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་ཆེ་ལགས། ཡང་མཛད་འཆར་གཞིར་བཟུང་ལྟར་ན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་འབུམ་སྡེ་ལའི་མཛད་འཆར་ཁག་གྲུབ་གནང་བའི་རྗེས་སུ་མོན་རྟ་དབང་དུ་ཆིབས་བསྒྱུར་གྱིས་ཕྱི་ཟླ་8་པའི་ཚེས་24་བར་ཁུལ་དེར་ཟླ་བ་གཅིག་རིང་གི་མཛད་འཆར་སྐྱོང་གནང་འཆར་ཡོད་འདུག་ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་དུ་ད་ལོ་དབྱར་དུས་ཀྱི་སློབ་ཁྲིད་ཐེངས་གཉིས་པ་གནང་བར་བོད་ཕྲུག་ཚོར་ཕན་ཐོགས་ཆེན་པོ་བྱུང་བའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་བསྐྱར་དུ་གསན་རོགས་གནང་། སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་དུ་ད་ལོ་དབྱར་དུས་ཀྱི་སློབ་ཁྲིད་ཐེངས་གཉིས་པ་གནང་བ་དེར་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་། ནང་ཆོས་ཐོག་གོ་རྟོགས་གོང་འཕེལ་གྱི་ཕན་ཐོགས་བྱུང་ཡོད་པའི་འགྲེལ་བརྗོད་གནང་གི་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭའི་གོ་སྒྲིག་འོག་ཕྱི་རྒྱལ་ཁག་ཏུ་གནས་སྡོད་བོད་རིགས་སློབ་མ་རྣམས་ལ་དབྱར་དུས་ཀྱི་གུང་གསེང་དང་བསྟུན་ནས། བདུན་ཕྲག་གསུམ་ཙམ་གྱི་རིང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་བཞིན་ཡོད་པ་ལྟར། ད་ལོ་ཟླ་བ་འདིའི་ཕྱི་ཚེས་11་ནས་དབུ་འཛུགས་ཀྱིས་ཨ་རི་དང་ཡུ་རོབ་ཡུལ་གྲུ་འདྲ་མིན་ཁག་སོགས་ཁྱོན་རྒྱལ་ཁབ་ཁག་དྲུག་ཙམ་ཞིག་ནས་བོད་རིགས་སློབ་མ་50་ལྷག་མཉམ་ཞུགས་གནང་སྟེ། ད་ཆ་སློབ་ཁྲིད་དེ་མཇུག་སྒྲིལ་ལ་ཉེ་བའི་དུས་མཚམས་དེར། སློབ་མ་ཚོར་སློབ་ཁྲིད་དེ་ཕན་ཐོགས་ཇི་བྱུང་སྐོར་དྲི་རྩད་བྱེད་སྐབས། སློབ་མ་ཚོར་སློབ་ཁྲིད་དེ་ཕན་ཐོགས་ཇི་བྱུང་སྐོར་དྲི་རྩད་བྱེད་སྐབས་ཁོང་རྣམ་པས་གསུངས་དོན་ལ། ངའི་མིང་ལ་བསྟན་འཛིན་བདེ་སྐྱིད་ཡིན། ང་ད་ལྟ་ལོ་14་ཡིན། ང་ད་ལྟ་ཧྥ་རན་སི་ནས་སླེབས་ཡིན། ང་ད་ལྟ་སེ་ར་བྱེས་ལ་སླེབས་རྒྱུ་མཚན་དེ་བོད་ཡིག་དང་བོད་སྐད་ཨ་ནི་ནང་ཆོས་ཡར་འགྲོ་ཡ་ཆེད་དུ་འདི་ལ་སླེབས་ཡིན། ཨ་ནི་ངའི་ཕ་མ་ཡིས་ང་ལ་འགྲོ་ཡ་མེད་པའི་སྐད་ཆ་དྲིས་སོང་། ཨ་ནི་ང་འདོད་པ་འདི་བྱས་ནས་ཨ་ནི་ང་སླེབས་ཡིན་དེ་ལ། ང་ད་ལྟ་སེ་ར་བྱེས་ལ་སླེབས་ནས་ཕན་ཐོགས་ག་རེ་བྱུང་སོང་ལབ་ན། གྲོགས་པོ་གྲོགས་མོ་མང་པོ་ཐུག་སོང་། གྲོགས་པོ་གྲོགས་མོ་ད་ས་ཆ་གང་བྱུང་མང་བྱུང་ནས་སླེབས་ཡོད་ར། ཨ་ནི་བོད་སྐད་ཡག་རུ་འགྲོ་ཡི་འདུག་ཨ་ནི་ནང་ཆོས་ཡང་ཏིས་ཡག་རུ་འགྲོ་སོང་། ཨ་ནི་ང་ནམ་རྒྱུན་གུང་སེང་དེ་ལ་ང་བཟང་སྤྱོད་སློབ་གྲྭ་འགྲོ་ཡི་ཡོད། ཨ་ནི་སེ་ར་བྱེས་ཁོ་རང་གི་ཨོན་ལའིན་སློབ་གྲྭ་ལ་འགྲོ་ཡི་ཡོད། ཡག་ཤོས་དང་ཕན་ཐོགས་ཆེ་ཤོས་ང་དགེ་བ་བཅུ་དང་མི་དགེ་བ་བཅུ། ཨ་ནི་ཞོགས་པ་དགེ་ལུགས་སྐྱོར་ཡ་དང་ཨ་ནི་སྒོམ་རྒྱག་ཡ་དང་ཨ་ནི་གང་བློ་མ་དེ་ཚོ་སྐྱོར་ཡ། བཀྲ་ཤིས་བདེ་ལེགས་ཚང་མ། ང་མིང་ཅི་བློ་བཟང་ཡིན། ང་ཨ་རི་ནང་ལ་ཡོད་རེད། ཨ་ནི་ང་ལོ་10་ཡིན། ང་སེ་ར་བྱེས་ལ་ཡ་དུམ་ཚེ་ང་བོད་སྐད་སྦྱང་ངེ་ང་གྲོགས་པོ་མང་པོ་བཟོ་གི་ཡོད་རེད། ཨ་ནི་འདི་ལོ་ང་གྲོགས་པོ་སེ་ར་བྱེས་ནང་ལ་མང་པོ་བཟོས་རེད། ང་བོད་སྐད་སྔོན་མ་ཡག་པོ་མ་རེད། ད་ང་ཡག་པོ་ཤེས་ཀྱི་ཡོད་རེད། ཨ་ནི། ངའི་མིང་ལ་བསྟན་འཛིན་དཔལ་ཡོན་ཟེར། ང་ལོ་10་ཡིན། ང་ཧྥ་རན་སི་ནས་ཡོང་བ་ཡིན། ང་སེ་ར་བྱེས་ག་ཅིག་ཡོང་བའི་རྒྱུ་མཚན་དེ་ནང་ཆོས་དང་བོད་སྐད་ཡག་ཤེས་ང་ཆེད་དུ་རེད། ནང་ ནང་ཆོས་ནང་ལ་ང་ཕྱག་འཚལ་བ་དང་འདི་མཆོད་པ་ཕུལ་བ་སྦྱངས་ཡིན། མི་དགེ་བ་བཅུ་དང་དགེ་སྐྱབས་བཅུ་སྦྱང་བ་ཡིན། ང་བོད་སྐད་ནང་ལ་ལྡོག་ཕྱོགས་ཞེ་ས་འཕེལ་རྒྱས་ཨ་ནི་གོང་ས་མཆོག་གི་བཀའ་སློབ་སྦྱང་བ་ཡིན། ཐུགས་རྗེ་གནང་། ཡང་དབྱར་དུས་ཀྱི་སློབ་གྲྭའི་སྤྱི་ཁྱབ་འགན་འཛིན་པད་མ་དོན་གྲུབ་ལགས་ཀྱིས་གསུང་ཡས་ལ་གཙོ་བོ་བོད་རིགས་ན་གཞོན་རྣམས་ལ་བོད་པའི་སྐད་ཡིག་གཙོས་པའི་ནང་དོན་རིག་པ་དང་རིག་གཞུང་བཅས་ཀྱིས་མཚོན་པའི་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་ཡོད་པ་གསུངས་གནང་བྱུང་། བོད་ཀྱི་སྐད་ཡིག་སྒང་གཙོ་བོ་ཤུགས་རྒྱག་ཡོད་ར། ནི་ཞོགས་པའི་འཛིན་གྲྭ་ཆ་ཚང་འདི་བོད་ཀྱི་སྐད་ཡིག་རང་རེད། ཞོགས་པ་ནང་ཆོས་འཛིན་གྲྭའི་རྗེས་ལ་སྐད་ཡིག་འཛིན་གྲྭ་གཉིས། དེ་སྒང་ཀློག་རྩལ་སྒང་ཤུགས་རྒྱག་ཡོད་རེད། དེའི་རྗེས་ལ་རིག་གཞུང་འདི་ཉིན་གུང་རྒྱབ་ཆགས་བསྡད་ཡོད། དེའི་སྒང་ལ་ད་འདི་ལ་ད་རྒྱ་གར་ལྷོ་ཕྱོགས་འདི་བོད་པ་མང་ཤོས་ཡོད་ས་གནས་ཆགས་བསྡད་ཡོད་རེད། ཆོས་ལུགས་རིས་མེད་དགོན་སྡེ་ཆ་ཚང་འདི་ལ་ཆགས་བསྡད་ཡོད་རེད། འདི་དགོན་སྡེ་ཆ་ཚང་ལ་མཆོད་མཇལ་འགྲོ་ནི་ད་ག་རང་གི་དགོན་སྡེ་ནང་གི་གྲྭ་པ་འདི་ཚོ་གི་སློབ་གཉེར་བྱེད་སྟངས་འདི་ཚོ་གཟིགས་ནས་དེ་ཡང་ཊི་སི་ཝི་དང་སློབ་གྲྭ་ཁག་ལ་འགྲོ་ནས་ཡང་ཁོ་རང་བཙན་བྱོལ་ནང་ལོགས་ཀྱི་སློབ་ཕྲུག་འདི་ཚོའི་སློབ་སྦྱོང་བྱེད་སྟངས་གཞིས་ཆགས་ཁག་གི་གནས་སྟངས་གང་ལྟར་ཉམས་མྱོང་མང་པོ་ཞིག་བསགས་ནས་ཕྲུ་གུ་ཁོ་རང་ཚོ་ལ་ད་རང་བཞིན་གྱི་བོད་ཀྱི་ག་ལོར་སྐད་ཡིག་ལ་བོད་ཀྱི་སྐད་ཡིག་ལ་ཞེན་ཁོག་སླེབས་ཡ་དང་བོད་མི་རིགས་ལ་ཞེན་ཁོག་སླེབས་ཡ་གང་ལྟར་འདི་འདྲ་འདྲ་བོ་ཉམས་མྱོང་མང་པོ་ཞིག་བསགས་ཡ་ཆེད་དུ། དེ་མཚུངས་ད་ལན་སློབ་ཁྲིད་འདིའི་སྐབས་ཚོགས་ཞུགས་གནང་བའི་སློབ་མ་ཆུང་འབྲིང་ཆེ་གསུམ་དང་། དེ་བཞིན་སློབ་མ་ཚོའི་གནས་ཚད་ལ་གཞིགས་པའི་ཆ་བགོས་ཀྱི་སློབ་ཁྲིད་གནང་ཡོད་དུས། རང་རང་གི་གནས་ཚད་ལ་དཔག་པའི་ཡར་རྒྱས་གང་འཚམ་ཕྱིན་ཡོད་པའི་འགྲེལ་བརྗོད་གནང་བྱུང་། དེའི་སྐོར་སློབ་དགེ་ཡེ་ཤེས་རྡོ་རྗེ་ལགས་ཀྱིས་གསུངས་དོན་ལ། བོད་ཀྱི་སྐད་ཡིག་གི་སྒོ་ནས་ཤུགས་རྒྱག་ང་ཚོ་གི་གྲ་སྒྲིག་བྱས་ཤིང་གྲ་སྒྲིག་བྱས་པ་ནང་བཞིན་གང་ལ་གང་འཚམ་ཡག་པོ་འགྲོ་ཐུབ་ཀྱི་འདུག་ཡིན་ནའི་རིགས་གཅིག་ད་ལྟ་ག་ལ་གོ་རྦད་དེ་བོད་ཡིག་དྲ་ཐོག་སློབ་གྲྭ་མ་ཡིན་པ་ཕྲུ་གུ་མང་པོ་ཞིག་གིས་ག་ལ་གོ་བོད་ཡིག་བོད་སྐད་མགོ་ནས་སྦྱོང་ཡ་ཆགས་བསྡད་འདུག་ར། ཨ་ནི་ཁོང་ཚོ་རང་ཡིན་ན་ང་ཚོ་དམིགས་བསལ་གྱི་འདི་འཛིན་གྲྭ་གཅིག་བཙུགས་བྱས་ནས་སློབ་ཚན་ཆ་རྐྱེན་གསར་པ་བཟོ་འགྲོ་ནས་ད་ལྟ་དཔེར་ན་བོད་སྐད་ཀ་མད་སུམ་ཅུ་ལ་སོགས་པ་དང་དབྱངས་གསལ་བྱེད་ལ་སོགས་པ་དང་ཨ་ནི་ཡ་བཏགས་ར་བཏགས་ལ་ཀ་ས་ག་དེ་ཚོ་དཔེ་འགྲོ་ངེས་ཤེས་པ་ཞིག་དཔེ་ཡག་པོ་ཤེས་བསྡད་མ་ཚད་བོད་སྐད་དུམ་བུ་འདི་ལས་རེ་ཐ་རེ་ཐོ་རེ་མ་གཏོགས་བཤད་མ་ཤེས་ན་ཡང་ད་ལྟ་བོད་ཕྲུག་མང་པོ་མཉམ་དུ་འཛོམས་ནས་ཚང་མ་གི་དངོས་གནས་བོད་སྐད་གང་ལ་གང་འཚམ་ཡར་རྒྱས་འགྲོ་བསྡད་ཞུ་ཡ་ཡིན། རྗེ་བཙུན་སློབ་ཁྲིད་དེ་སེར་བྱེས་གྲྭ་ཚང་གི་མཐུན་འགྱུར་འོག་གནང་བཞུགས་ཀྱང་སློབ་ཕྲུག་ཚོ་རོགས་འདེགས་བྱ་རྒྱུས་མཚོན་པའི་ལས་དོན་ཁག་ལ་བོད་རིགས་སློབ་མ་ཁག་ཅིག་གི་ཕ་མ་དང་བླངས་ཐོག་ནས་ཞབས་ཞུ་སྒྲུབ་གནང་གི་འདུག་ཅིང་། དེའི་ནང་བུད་མེད་གསུམ་ཡོད་པའི་ཁོངས་ནས་ཨི་ཊ་ལི་ནས་པ་སངས་མཚམས་གཅོད་ལགས་དང་། ཨ་རི་ནས་དཔལ་ལྡན་ལགས་རྣམ་གཉིས་ཀྱིས་གསུངས་ན། སློབ་ཁྲིད་འདིའི་ཐོག་ནས་སློབ་མ་ཚོར་བོད་ཀྱི་སྐད་ཡིག་ལ་སོགས་པའི་ཐད་ཡར་རྒྱས་འགྲོ་བཞིན་ཡོད་པ་གསུངས་གནང་བྱུང་། ཆ་བཞག་ང་སྤུ་གུ་འགྲོ་ཡིན་ན་ང་ཕ་གིར་བསྡད་ས་ལ་སྤུ་གུ་ཆུང་ཆུང་ང་ཚོ་བོད་པ་སྤུ་གུ་གསུམ་མི་ཤེས་ཡོད་མ་རེད། གསུམ་མི་ཤེས་མེད་དུས་ག་ནས་ཨ་ནི་འདི་ཚོ་དཔེ་ལྟ་ས་འདྲ་བོ་འདི་འདྲ་ཡོད་མ་རེད། ད་སོ་སོ་ང་ཚོ་ནང་གི་བསླབ་རྒྱུ་འདི་ཚོ་ཚང་མ་འདི་མི་ཤེས་ཡོད་མ་རེད། འདི་དེ་ལ་ཚོགས་པ་ནང་ལ་བསྡད་དུས་ག་ནས་སྐད་ཆ་བཤད་སྟངས་ཡིན་ན་ལས་ཟས་སྤྱོད་ཨ་ནི་ཡི་གེ་ཀློག་སྟངས་རོགས་པ་མཉམ་དུ་བཀའ་མོལ་གནང་སྟངས་འདི་ཚོ་ཚང་མ་ཨ་ནི་ཡར་རྒྱས་འགྲོ་ཤག་སྟེ་ང་རང་སྤུ་གུ་ཡིན་ན་འདི་འདྲ་འགྲོ་ཡར་རྒྱས་འགྲོ་ཤག་འདི་ཞུ་ཡ་ཡིན། ཆེན་པོ་འགྱུར་བ་འགྲོ་བ་མཐོང་གི་འདུག་ངའི་བུ་མོ་ཡིན་ད་བཟང་སྤྱོད་སློབ་གྲྭ་ལ་འགྲོ་གི་རེད། ངའི་སྤུ་གུ་གསུམ། སྤུ་གུ་གཉིས་འགྲོ་གི་རེད། ཡིན་ནའི་དེ་ལ་སླེབས་དུས་ཙམ་པ་ད་ཁོ་རང་ཚོ་བོད་སྐད་རྒྱག་ཡ་ཡིན་ན་སྤུ་གུ་ཚང་མ་བོད་སྐད་ཡག་པོ་ཤེས་ཀྱི་མེད་དུས་ཙམ་པ་ཁོ་རང་ཚོ་ད་སེམས་ལ་དངངས་སྐྲག་དང་འདི་ཁ་ས་སྤོབས་པ་མ་བརླག་པའི་ཆེད་དུ་སྐད་ཆ་ཕར་ཚུར་གཅིག་གཅིག་ལ་བོད་སྐད་སྦྱང་ཡས་འདྲ་བོ་དང་འདྲ། ཨ་ནི་སྤུ་གུ་གཅིག་གཅིག་ལ་བོད་སྐད་མ་བརྒྱབ་ནས་ཨིན་ཇི་སྐད་ཏིས་ཏིས་བརྒྱབ་པ་རེད་ཞེས་ཡིན་ནའི་ཕར་ཚུར་བོད་པ་བོད་པ་གྲོགས་པོ་བཟོ་ཡས་དང་འདི་འདྲའི་གི་ཐོག་ལ་དཔེ་འགྱུར་བ་མང་པོ་མཐོང་གི་འདུག་ཞུ་ཡིན། དབྱར་དུས་ཀྱི་སློབ་ཁྲིད་དེ་བཞིན་འདི་ཚེས་30ཉིན་མཇུག་སྒྲིལ་གནང་གི་ཡོད་པ་རེད་འདུག་ལ། སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། སྐྱ་སེར་ཕོ་མོ་དང་རིགས་རུས་དང་རྒྱལ་ཁབ་སོགས་ཀྱི་དབྱེ་བ་མེད་པར། དོན་གཉེར་ཅན་ཚང་མར་ནང་ཆོས་དང་བོད་ཀྱི་སྐད་ཡིག་སོགས་ཀྱི་སློབ་ཁྲིད་གནང་ཆེད། ཕྱི་ལོ་2018ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། དེའི་ནང་གཙོ་བོ་ཕྱི་རྒྱལ་ཁག་ཏུ་གནས་སྡོད་བོད་རིགས་སློབ་མ་རྣམས་ལ་དྲ་ཐོག་སློབ་གྲྭ་དང་། དེ་བཞིན་དབྱར་དུས་སློབ་གྲྭ་དང་གཞན་ཡང་རྒྱ་གར་ནང་ཡོད་པའི་བོད་རིགས་སློབ་མ་ཚོའི་གུང་སེང་དང་བསྟུན་ནས་སློབ་ཁྲིད་གནང་རྒྱུ་སོགས་ཀྱི་ལས་རིམ་འདྲ་མིན་ཞིག་གོ་སྒྲིག་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ད་ལྟ་རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་འཛམ་གླིང་ཁྱོན་ཡོངས་ནང་རྒྱ་ནག་དམར་ཤོག་གཞུང་ལ་ལྟ་ཚུལ་ཐད་འགྱུར་ལྡོག་ཆེན་པོ་འགྲོ་བཞིན་ཡོད་པའི་དུས་སྐབས་ཤིག་ཡིན་པ་མ་ཟད། དེ་སྔ་རྒྱ་ནག་དང་འབྲེལ་བ་ཡོད་པའི་གཞུང་དང་སྒེར་གྱི་ཁེ་གཉེར་ལས་ཁང་མང་དག་ཅིག་གིས་རྒྱ་ནག་དང་འབྲེལ་མཚམས་བཅད་བཞིན་པའི་དུས་སྐབས་ཤིག་ཀྱང་ཡིན་པར་བརྟེན། རྒྱ་ནག་ལ་འགྱུར་བ་འགྲོ་བཞིན་པའི་དུས་སྐབས་འདིར་བོད་ཀྱི་གཞོན་སྐྱེས་ཚོས་བོད་དོན་ལས་འགུལ་སྤེལ་ཤུགས་ཆེ་རུ་གཏོང་ཕྱོགས་སོགས་ཀྱི་ཐད་གཞོན་སྐྱེས་བཞི་དང་ལྷན་དུ་བློ་བཟང་དགེ་ལེགས་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། ད་ ད་སྐབས་འཛམ་གླིང་ཁྱོན་ཡོངས་ནང་ལ་ཡང་རྒྱ་ནག་གཞུང་ལ་ལྟ་ཚུལ་ཐད་ལ་ཡང་འགྱུར་ལྡོག་ཆེན་པོ་འགྲོ་བཞིན་ཡོད་པ་མ་ཟད། ཨ་ནི་རྒྱ་ནག་དང་འབྲེལ་བ་ཡོད་པའི་གཞུང་དང་སྒེར་གྱི་ཁས་ལེན་ལེན་མཁན་མང་དག་ཅིག་གིས་རྒྱ་ནག་དང་འབྲེལ་བ་འབྲེལ་མཚམས་འཇོག་བཞིན་ཡོད་པར་བརྟེན། ཨ་ནི་རྒྱ་ནག་འགྱུར་བ་འགྲོ་བཞིན་པའི་དུས་སྐབས་འདི་ལ་ཡང་དེ་རིང་ང་ཚོས་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16པས་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐོག་ལ་ཡང་བཅར་བའི་གཞོན་སྐྱེས་ཤིག་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་ངས་གླེང་མོལ་ཞུ་ཡུལ་དེ་དང་པོ་ངའི་གཡས་ལ་བཞུགས་པའི་དང་པོ་དེ་རིག་འཛིན་དབང་མོ་ལགས་ཡིན། རིག་འཛིན་དབང་མོ་ལགས་ལྟ་བུ་ཆ་མཚོན་པ་ན་ཨོ་སི་ཀྲི་ལི་ཡ་ལ་ཡ་ད་ལྟ་སྐྱབས་བཅོལ་བའི་མི་རིགས་འདྲ་མིན་ཁག་ལ་ཡ་དབྱིན་ཡིག་བསླབ་པ་ལ་སོགས་པ་ད་ག་ནང་བཞིན་གྱི་ཨ་ནི་ས་གནས་བོད་རིགས་མཐུན་ཚོགས་ཀྱི་དྲུང་ཆེ་གི་ཕྱག་ལས་གནང་མུས་རེད། ཨ་ནི་གཉིས་པ་དེ་རིན་ཆེན་དབང་རྒྱལ་ལགས། རིན་ཆེན་དབང་རྒྱལ་ལགས་ལྟ་བུ་ཆ་མཚོན་པ་ན་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་མཱི་སོར་ཁུལ་ལ་ཡ་ཨ་ནི་ཁྲིམས་དོན་དང་འབྲེལ་བའི་ཕྱག་ལས་གནང་མུས་རེད་འདུག་གསུམ་པ་བསྟན་འཛིན་སྒྲོལ་དཀར་ལགས་ལྟ་བུ་ཆ་མཚོན་པ་ཡིན་ན་བོད་ནེ་དར་ལེན་ཛི་ནང་ལ་ཡ་ད་ལྟ་བོད་རིགས་བོད་དོན་ཞུ་གཏུག་ལས་འགུལ་རེད། ལྷག་པར་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལ་ཡ་ཕྱག་ལས་གནང་མུས་རེད་འདུག་ཨ་ནི་མཐའ་མ་དེ་ལ་ཡ་བསྟན་འཛིན་དགྲ་འདུལ་ལགས། བསྟན་འཛིན་དགྲ་འདུལ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཚེ་བ་མེད་པའི་ཐབས་ལམ་གྱི་གདམ་གའི་ཐེབས་རྩའི་ནང་ལ་ཡ་ཉམས་ཞིབ་པའི་ཕྱག་ལས་གནང་མུས་རེད་འདུག་རྣམ་པ་བཞི་དམིགས་བསལ་གྱི་དུས་ཚོད་གནང་བྱས་ང་ཚོའི་རྡ་རམ་ས་ལའི་བརྙན་འཇུག་ཁང་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ད་ངས་དྲི་བ་ཐོག་མ་དེ་རིན་ཆེན་དབང་རྒྱལ་ལགས་ཡིན། ད་རིན་ཆེན་དབང་རྒྱལ་ལགས་ལྷག་པར་དུ་རྒྱ་གར་ནང་ལ་ཡ་ད་མཐོ་སློབ་འགྲིམས་རེད། རྒྱ་གར་གྱི་སྤྱི་ཚོགས་དང་རྒྱུས་མངའ་ཆེན་པོ་ཡོད་པའི་གཞོན་སྐྱེས་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་ང་ཚོས་ད་ལྟ་བཀའ་ཤག་སྐབས་16པའི་ད་ལྟ་སྐོང་ཚོགས་གནང་བའི་ཚོགས་འདུ་དེ་ནང་ལ་ཡ་ད་ཕྱི་རྒྱལ་གྱི་གཞོན་སྐྱེས་མང་པོ་ཞིག་མཉམ་ཞུགས་གནང་ཡོད་རེད། ལྷག་པར་དུ་ད་རྒྱ་གར་དེ་ང་ཚོས་ད་དེ་བཞིན་རྒྱ་ནག་མ་གི་གོང་ལ་ངོ་སྤྲོད་བྱས་པ་ནང་བཞིན་རྒྱ་ནག་མ་ཉམས་རྒུད་དུ་འགྲོ། འཛམ་གླིང་གི་ལྟ་ཕྱོགས་དེ་ད་རྒྱ་གར་དང་དམིགས་བསལ་འབྲེལ་བ་ཤུགས་ཆེན་པོ་བཙུགས་ཡོད་པ་དེ་ནི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་ཤག་ལྷག་པར་དུ་ཨ་རི་དང་རྒྱ་གར་ནི་འབྲེལ་བ་བཟང་དུ་འགྲོ་བའི་རྣམ་པ་ཐོན་བསྡད་རེད། རྒྱ་གར་ནང་ལ་ཡང་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་ག་རེ་རེད་ཟེར་གྱི་ན། ཕྱི་རྒྱལ་དེ་ལྷག་པ་རྒྱ་གར་དེ་གལ་ཆེ་ལོས་གལ་ཆེ་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་ག་རེ་ཡིན་ན། ང་རང་ངོས་ནས་འདུག་བསམ་བློ་བཏང་ཡོང་དུས་སྐབས་སུ། རྩ་བའི་ང་ཚོའི་བོད་པའི་གི་བདེན་མཐའ་གསལ་ཡག་ལ་ཡ་གནད་འགག་ཆེ་ཤོས་གཅིག་གལ་སྲིད་རྒྱལ་ཁབ་ཅིག་གི་མཐུན་འགྱུར་རོགས་རམ་དགོས་དགོས་ཀྱི་ཡོད་ན། རྒྱ་གར་འདི་མེད་དུ་མི་རུང་བའི་གི་ཨ་ནི་རྒྱལ་ཁབ་གནད་འགག་ཆེན་པོ་བརྩི་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་ཡིན་པ་སོང་ཙང་ད་ད་རིང་བཀའ་ཤག་སྐབས་16པའི་ངོས་ནས་ད་རིང་དེ་གཞོན་སྐྱེས་ཀྱི་ཚོགས་འདུ་སྐོང་ཚོགས་གནང་ཡ་དེའི་ནང་ལོགས་ལ་ད་བོད་དོན་ཞུ་གཏུག་གི་ལས་འགུལ་དེ་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད་བ། ད་རྩ་བའི་ང་ཚོ་བོད་དོན་ཞུ་གཏུག་གི་ལས་འགུལ་དེ་རྒྱ་གར་ནང་ལོགས་ལ་ཆ་མཚོན་པ་ཡིན་ན། གཞུང་འབྲེལ་དང་ད་ནང་བཞིན་གཞུང་འབྲེལ་མ་ཡིན་པའི་གི་མཐུན་ཚོགས་ངོས་ནས་རབ་དང་རིམ་པ་ཅིག་ད་ལྟ་བར་དུ་གནང་གནང་མ་འགྲོ་ཅིག་རེད་བསམ་པ་འདྲ་ཞིག་དྲན་གྱི་ཡོད། ཡིན་པས་ནས་ད་ལྟའི་གནས་བབ་འདི་ལ་ཡང་ང་ཚོ་དམིགས་བསལ་གྱི་གོ་སྐབས་རྩ་ཆེན་པོ་ཅིག་འཇུས་ནས་ད་མི་མང་རང་བཞིན་ལྡན་པའི་གི་ལས་འགུལ། བོད་དོན་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེ་བ་ཅིག་བརྩམ་དགོས་ཡ་འདི་ད་དུས་ལ་སྨིན་པ་འདྲ་བོ་ཅིག་གནད་འགག་ཆེན་པོ་ཅིག་མཐོང་གི་འདུག་དོན་ཚན་དང་པོ་དེ་ད་ད་ལྟ་བར་དུ་ང་ཚོ་རྒྱ་གར་ནང་ལོགས་ལ་འབྲེལ་བ་བྱེད་ཡོང་དུས་སྐབས་སུ་མང་ཆེ་འདྲ་བོ་ཅིག་ང་ཚོས་ག་རེ་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་སྐྱབས་འཇུག་ཞུ་ཡ་ཞུ་གི་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་དཀའ་ངལ་འདི་ཚོ་མ་གཏོགས་ཅིག་ཆེ་ས་ནས་བོད་དོན་དོན་དག་གི་ཐོག་ལ་ཞེ་པོ་ཅིག་ང་ཚོ་གི་ཅིག་རྒྱ་གར་གྱི་དཔོན་རིགས་དང་ཆབ་སྲིད་མི་སྣ་ཚོ་ལ་ཡ་སྙོབ་ཐུབ་ཀྱི་ཡོད་མ་རེད། ཞུ་གཏུག་འདི་ཡང་དེ་དང་འབྲེལ་བ་ཡོད་པའི་གི་གནད་འགག་དེ་ཚོ་ཞེ་དྲག་ཅིག་གསུང་གི་ཡོད་མ་རེད་བ། ད་བཙན་བྱོལ་ནང་ལོགས་ལ་ང་ཚོ་ཅིག་རོགས་སྐྱོར་དང་ད་ནང་བཞིན་གྱི་ཅིག་གཞིས་ཆགས་ཁག་གི་དཀའ་ངལ་དང་ཅིག་བཙན་བྱོལ་གྱི་དཀའ་ངལ་མང་པོ་ཅིག་བཙན་བྱོལ་ནང་ལོགས་ཀྱི་དཀའ་ངལ་ཅིག་ཞུ་བསྡད་ཡ་མ་གཏོགས། ཆེ་ས་ནས་བོད་དོན་བདེན་མཐའ་གསལ་གྱི་ཐོག་ལ་ད་མཐོ་རིམ་མི་སྣ་གི་ད་ཅིག་གཞུང་འབྲེལ་གྱི་ཐོག་ནས་ཞུ་གི་ཡོད་ན་མ་གཏོགས། ང་ཚོ་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ནས་མི་མང་རང་བཞིན་ལྡན་པའི་གི་ཅིག་ནུས་པ་འདི་སྤུངས་ཐུབ་ཀྱི་ཡོད་མ་རེད་བ། ད་ད་ལྟའི་དུས་ཚོད་འདི་ལ་ད་ང་ཚོ་གི་རྒྱ་གར་གྱི་དཔོན་རིགས་ཚོ་ལ་ཡང་ང་ཚོའི་ངོས་ནས་གདེང་ཚོད་དེ་བསྐྲུན་ཐུབ་པ་དགོས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་ད་ལྟའི་འདས་པའི་ལོ་ངོ་འདི་ག་ཞིག་རྒྱ་གར་ནང་ལ་བསྡད་ནས་ད་ང་ཚོ་ག་ལ་གང་འཚམ་གྱི་ཅིག་སློབ་སྦྱོང་གི་གོ་སྐབས་ཀྱི་ཆ་ནས་ཡིན་པའི་ནས་རེད། ད་མི་གི་ནུས་པའི་ཆ་ནས་ང་ཚོ་སོ་སོའི་རྒྱལ་ཁབ་ལ་ལོག་ཐུབ་ཡས་ཀྱི་དུས་ཚོད་ཅིག་ལ་སླེབས་ཡོད། དེ་ཡིན་པ་སོང་ཙང་ད་ལྟའི་འཛམ་གླིང་གི་ཆབ་སྲིད་འགྱུར་ལྡོག་ཆེན་པོ་འདིའི་ནང་ལོགས་ལ་རྒྱ་གར་གྱིས་ང་ཚོ་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ཨ་ནི་ཅིག་རོགས་སྐྱོར་གནང་དགོས་ཡ་གི་དགོས་པ་རྒྱུ་མཚན་འདི་ཡིན་པ་སོང་ཙང་ད་མི་མང་དང་སློབ་ཕྲུག་ཡིན་པ་ཡིན་ན་འདྲ་འདུག་གཞུང་ཚོགས་སྒེར་ཚང་མས་ཀྱི་ཐོག་ནས་ཨ་ནི་ཅིག་བོད་དོན་བདེན་མཐའ་སེལ་ཐབས་ཀྱི་རང་ཆེད་དུ་ཞུ་གཏུག་གི་ལས་འགུལ་སྤེལ་དགོས་ཡ་འདི། ད་ང་ཚོ་ནམ་རྒྱུན་གྱི་དཀའ་ངལ་ཅིག་ཞུ་བདེ་བ་ཙམ་མ་ཡིན་པར་གནད་འགག་འདི་ལ་ཡ་འཇུས་བྱས་ཞུ་གཏུག་བྱེད་དགོས་ཡ་འདི་ད་དུས་ལ་སྨིན་པ་འདྲ་བོ་ཅིག་གལ་རེད་བསམ་གྱི་འདུག་དགྲ་འདུལ་ལགས། དེ་དང་ཕྱོགས་མཚུངས་ཁྱེད་རང་རྒྱ་གར་རྒྱལ་ས་ལྡི་ལི་ལ་རྟེན་གཞི་བྱས་པའི་དེ་ནང་ལ་ཡ་ཉམས་ཞིབ་ལྟེ་གནས་ཁང་དེ་ནང་ལ་ཡ་ཕྱག་ལས་གནང་གི་ཡོད་རེད། དེ་འདྲ་སོང་ཙང་ད་ནམ་རྒྱུན་ང་ཚོ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་ང་ཚོ་ག་རེ་ཟེར་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་ཁག་དེ་ནས་མར་ལ་ཡ་སྤྱི་འཐུས་རྣམ་པ་དེ་ནས་མར་རྒྱ་གར་གྱི་འཐུས་མི་ཚོ་ལ་ཡ་ཞུ་འབོད་བྱས་ལ་སོགས་པ་དེ་འདྲ་ཕེབས་ཀྱི་ཡོད་རེད། དེ་ཁྱེད་རང་སྒེར་གྱིས་གཟིགས་པ་ཡིན་ན་དོན་ཕན་ལྡན་པ་ཞིག་བྱུང་གི་ཡོད་ན། ག་འདྲ་ཅིག་གཟིགས་ཀྱི་ཡོད་ན། སྤྱི་འཐུས་དེ་ནང་ལ་ཡང་སྤྱི་འཐུས་སྐོར་སྐྱོད་ འཕེལ་ཕྱོགས་ཐད་ལ་ཡ་དམིགས་བསལ་གྱི་དགོངས་ཚུལ་ཡོད་ན་དེ་དེ་འདྲས་བྱས་ནས་ཡག་པོ་འདུག་གསུང་ཡ་དང་ཡོད་ར་གཞོན་སྐྱེས་ཀྱི་ངོ་བོ་ཐོག་ནས། ཨ་ནི་ངེད་ཀྱིས་ད་ད་ལོ་རང་ཉེ་ཆར་རང་སྲིད་སྐྱོང་བྱས་ཨ་ནི་བཀའ་ཤག་ད་སྲིད་སྐྱོང་བཀའ་ཤག་གི་ངོ་བོ་དང་དེ་མཉམ་དུ་ཨ་ནི་སྤྱི་འཐུས་འཐུས་མི་ཁག་མང་པོ་ཅིག་ད་ང་ཚོ་གི་ལྡི་ལི་རང་ཡོད་པའི་ད་India Tibet Coordination Office ཞུ་གི་ར། ཁོང་ཚོ་གི་འགན་འཁུར་འོག་ལ་ཨ་ནི་ཁོང་ཚོ་གི་ལས་འགུལ་ཆེན་པོ་ཅིག་སྤེལ་རེད། ད་རྒྱ་གར་གྱི་དཔོན་པོ་དཔོན་རིགས་ཁག་ཙམ་མ་ཡིན་པར་ད་རྒྱལ་སྤྱི་ག་ཅིག་ད་embassy ཁག་མང་པོ་ཨ་རི་བྱས་Czech Republic མང་པོ་མཉམ་འབྲེལ་བ་བྱས་ནས་ནི་ལས་འགུལ་དེ་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་ངོས་ནས། ཨ་ནི་ང་ཚོ་ཚོགས་པ་ངོས་ནས་ཁོང་ཚོ་ལ་ལམ་སྟོན་གནང་ཡ་དང་ཨེ་འདྲ་མང་པོ་བྱས་ནས་དམིགས་བསལ་གྱི་ངེད་ཀྱིས་ག་རེ་ཚོར་སོང་ལབ་ན་ད་ཧ་ད་སྐབས་སུ་བབ་ཁྱོད་ཚོ་ཚང་མ་མཁྱེན་གསལ་ཡིན་ན་ང་ཚོ་རྒྱ་གར་གྱི་གྲོས་ཚོགས་འགྲོ་བསྡད་ཡོད་རེད། སོ་ང་ཚོ་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ནས་ད་All India Parliamentary Forum for Tibet ལབ་ནི་Doctor Sujit Kumar ཁོ་རང་འདྲ་བོ་ཆ་བཞག་ན་ཨོ་རི་ས་ནས་Rajya Sabha member རེད། ཁོ་རང་འདི་གི་convener སྐབས་སུ་ང་ཚོ་མཉམ་འབྲེལ་བ་བྱུང་ནས་ད་ལྟའི་སྐབས་སུ་བབ་པའི་གི་གྲོས་ཚོགས་ཀྱི་session འདི་ལ་ཨ་ནི་ད་བོད་དོན་སྐོར་དྲི་བ་ཞུ་ཡས་ཀྱི་ད་ཁོ་རང་འབད་བརྩོན་ཞུ་བྱས་ཡིན་ལབ་ནས་ང་ཚོ་མཉམ་འབྲེལ་བ་བྱས། དེ་མ་ཟད་ITCO མཉམ་འབྲེལ་བ་བྱས་ནས་ད་ལས་འགུལ་ཤུགས་ཆེན་པོ་སྤེལ་གྱི་འདུག་ཡིན་ཡང་འདི་ག་ཚོད་མངོན་གསལ་དོད་པོ་ག་ཚོད་ཡོད་མེད་དེ་ང་ཚོ་ཡང་མཚམས་མཚམས་དེ་གཟིགས་ཐུབ་ཀྱི་མི་འདུག་ཨ་ནི་འདི་སྒང་ལ་ནི་བློ་དགེ་རང་གིས་གསུང་མཁན་ནང་བཞིན་ང་ཚོ་འདི་ཐོག་ག་རེ་སྒོ་ནས་ད་ཤུགས་རྒྱག་ཡ་འདུག་ལབ་ན། དམིགས་བསལ་གྱིས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་འདུ་ཚོགས་མཉམ་འབྲེལ་འབྲེལ་བ་བྱས་ནས་འདུ་ཚོགས་ཀྱི་མི་མཉམ་དུ་ཁྲིད་ན་ཨ་ཏིས་ངས་བསམ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཡིན་ཁོང་ཚོ་ལ་ཡི་དཔོན་རིགས་ཁག་མཉམ་ངོ་སྤྲོད་ཆགས་འགྲོ་གི་རེད། གཞུང་གི་ཤུགས་ཀྱིས་རྒྱ་གར་རྒྱག་གོ་རེད་དེ་but མཉམ་དུ་ཡང་གཞུང་འབྲེལ་མ་ཡིན་པ་དང་སྤྱི་བཏང་གི་ད་གཞུང་འབྲེལ་མ་ཡིན་པ་ཡིན་ན་ཡང་མི་སྒེར་ངོས་དང་ཨ་ནི་དམིགས་བསལ་གྱི་དེང་ང་ཚོ་ད་རང་ཚོགས་ཆེན་འདི་ཚོགས་པའི་སྐབས་སུ་V-TAG member མང་པོ་ཅིག་བཟོས་ཡོད་རེད། དེ་ཚོ་ཁྲིད་ནས་འགྲོ་ན་ཐུགས་ཕན་ཆེན་པོ་ཅིག་གསོས་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་གཞོན་སྐྱེས་དང་ད་དཔོན་རིགས་ཁག་ཆེ་ཡ་བར་དུ་ལ་ཟམ་པ་འགྲོ་མ་སོང་ན་ཆགས་ཡོད་རེད་བསམ། ད་ལྟ་རྣམ་པ་ཚོས་མཁྱེན་གསལ་ལྟར་V-TAG ཟེར་དུས་ཙམ་པ་ཡ། བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16པས་འགོ་འཛུགས་གནང་བའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ལས་གཞི་ཞིག་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་ད་ངས་དྲི་བ་ཁ་ཚོར་བསྟན་འཛིན་སྒྲོལ་དཀར་ལགས་ལ་ཞུ་ཡ་ལ་ཡ། ད་སྤྱིར་བཏང་ནས་ང་ཚོ་མི་རབས་རྒན་པ་ཚོས་ཀྱི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་གཞོན་སྐྱེས་ཚོ་དམིགས་བསལ་གྱིས་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་ཚོ་ཉར་ཚགས་བྱས་ལ་འགན་ཡོད་པ་དེ་འདྲ་ཞིག་ཡང་ནས་ཡང་དུ་གསུང་གི་ཡོད་རེད། དེ་ནས་སོང་ཙང་ཁྱེད་རང་ཕྱི་རྒྱལ་ལ་ཡ་འཚར་ལོངས་བྱུང་བའི་གཞོན་སྐྱེས་ཅིག་ཡིན་པའི་བསམ་པ་ཡ། ཁྱེད་རང་གིས་སྒེར་གྱི་ཐོག་ནས་བཤད་པ་ཡིན་ན་ད་ལྟའི་དུས་སྐབས་དེ་ལ་ཡ་འགན་ཆེ་ཤོས་ཅིག་ག་རེ་ཡིན་པ་ཅིག་དགོངས་ཀྱི་ཡོད་ན། ད་ལྟ་འགན་ཆེ་ཤོས་དེ་ག་རེ་ལབ་ན་ད་ང་རང་ཡིན་ན་རང་དབང་ལུང་པའི་ནང་སྐྱེས་ཡོད་རེད། འཚར་ལོངས་བྱས་ཡོད་རེད། ནས་ང་ལ་ཧ་ལོ་རེད། Right of speech ཧ་ལོ་ང་ག་རེ་ལབ་ཡིན་ཁྲོད་ན་ལབ་ཆོག་རེད། ག་རེ་བྱེད་ཁྲོད་ན་བྱེད་ཆོག་རེད། འོན་ཏེ་གོ་སྐབས་ལེན་བྱས་ནས་སོ་སོ་གི་གཞུང་ལ་འགྲོ་ནས་བོད་དོན་གྱི་བོད་ཀྱི་ནང་ལོགས་གནས་སྟངས་དེ་བཤད་བྱས་ནས་ང་རང་ཡིན་ན་ད་ལྟ་SFT གི་co-founder ཅིག་ཡིན། ཡིན་ན་ང་ཚོ་ད་ལྟ་དབྱིན་ཇི་ལ་ཧ་ལོ་ཟབ་སྦྱོང་སྤྲད་ནས་ང་ཚོ། ལ་ཕེ་ནེ་དར་ལེན་ནང་ལ་ཡ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཐོག་མ་རྩ་འཛུགས་ཚོགས་པ་དེ་བཙུགས་ཕེ་ལ་ཡ་ས་གནས་ལ་བཙུགས་མཁན་གཅིག་དེ་ཁྱེད་རང་ཚུད་དེ་རེད་བ། ཨོ་རེད། SFT Netherlands ནང་ང་co-founder ཅིག་ཡིན། ཨ་ནི་ང་ཚོ་ད་ལྟ་ང་ཚོ་དམིགས་ཡུལ་ག་ལ་ཡོད་ན་ང་ཚོ་བོད་ཀྱི་གནས་སྟངས་མི་ཚང་མ་ལ་share བྱས། ཨ་ནི་འདི་བྱས་ཨ་ནི་ད་ལྟ་འགན་གཞན་པ་ཅིག་ག་ལ་ཡོད་ན་ང་ཚོ་ད་དེང་སང་བོད་མི་བོད་པ་ཡི་གཞོན་ནུ་གི་ལུང་པ་ཁག་ཙམ་ད་ཁ་འཐོར་ཡོད་རེད། ཁ་འཐམ་ཡོད་རེད། ཨ་ནི་མཐུན་ལམ་བྱས་ཏེ་གལ་ཆེན་པོ་རེད། ད་ལས་འགུལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཆེད་དུ་ལ་མཐུན་ལམ་བྱས་ནས་མཐུན་ལམ་བྱས་ནས་ཆ་ཚང་པོ་འགྲོ་རེད། མཐུན་ལམ་མ་བྱས་ན་ཨ་ནི་དཀའ་ལས་ཡོད་གསུང་གི་འདུག་ཨ་ནི་དེ་བྱས་ཨ་ནི་ད་ལྟ་རྒྱ་ནག་ནང་གནས་སྟངས་ཡིན་ན་འཛམ་གླིང་གི་གནས་སྟངས་ད་ཧ་ལོ་བ་ཡིན། ད་news ནང་བཤད་འདུག་ཡོད་ར། འོན་ཏེ་ཡང་སེ་ཡང་སེ་ཀློག་བྱས་ཨ་ནི་དེ་ཧ་གོ་ཡ་དེ་གལ་ཆེན་པོ་བསམ་གི་འདུག་ཁྱེད་རང་ལས་འགུལ་སྤེལ་བའི་སྐབས་ལ་ཡ་དཀའ་ལས་ཆེ་ཤོས་ཅིག་གདོང་ལེན་བྱེད་དགོས་ཡ་ཅིག་challenges ཆེ་ཤོས་ཅིག་ག་རེ་རེད་བོད་ལ་གདོང་ལེན་བྱས། ད་དཀའ་ལས་ཆེ་ཤོས་དེ་མི་ཧ་ལོ་རེད། མི་ར་རེད་བསམ་གི་འདུག་ད་ལྟ་ང་ཚོ་ཧོ་ལན་འདྲ་བོ་ཅིག་ཡིན་ན་བོད་པའི་གཞོན་ནུ་ཞེ་དྲག་མཉམ་ཞུགས་བྱེད་མཁན་ཞེ་དྲག་ཉུང་ཉུང་རེད། མང་ཆེ་དབྱིན་ཇི་རེད་ཤག་ར། ཨ་ནི་ད་ང་ཚོ་དགོས་ཡ་དེ་ཧ་ལོ་ང་ཧ་བསམ་ཚུལ་ཡིན་ན་བོད་པའི་ཧོ་ལན་ནང་ལོ་བོད་པའི་གཞོན་ནུ་སེམས་ཤུགས་དེ་དགོས། ང་ཚོ་ཕ་མ་ཡིན་ན་འདྲ་ཡང་མིན་ན་བོད་ཧ་ལོ་institutions like ཚོགས་པ། བོད་རིགས་ཚོགས་པ་འདྲ་བོ་ཅིག་འོན་ཏེ་ང་ཚོ་བོད་གཞོན་ནུ་ལ་སེམས་ཤུགས་སྤར་ནས་ཧ་ཅང་ན་ང་ཚོ་འདྲ་བོ་ང་འདྲ་བོ་ཡིན་ན་ང་སློབ་སྦྱོང་དང་ལས་ཀ་ཕར་བཞག་ནས་ང་དང་བླངས་ཀྱི་ལས་ཀ་བྱེད་ཡོད་ར། SFT ཡིན་ན་ཡང་International Campaign for Tibet དང་བླངས་ཤིག་ཚང་མ་ང་ར་སོ་སོ་དུས་ཚོད་བཏོན་བྱས་འདི་ནས་བྱེད་ཀྱི་ཡོད་ར། ཨ་ནི་ད་གཞོན་ནུ་གི་སེམས་ཤུགས་ད་དཀའ་ལས་ཡག་ཤོས་ཤིག་ཡོད་བསམ་ནས་སེམས་ཤུགས་ཆག་དེ་ནས་ང་འགོ་ཚུགས་འདུག་སྔོན་ཆད་ན་ད་དེ་ང་ཚོ་ཕ་མ་ཡིན་ན་འདྲ་ཚང་མ་བོད་ང་ཚོ་ཧོ་ལན་གྱི་བོད་མི་ཡི་ལས་འགན་རེད་བསམ་གི་འདུག་སེམས་ཧ་ལོ་བོད་མི་གཞོན་ནུ་གི་སེམས་ཤུགས་འཕར་ཡ་དེ། ད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བཀའ་ཤག་སྐབས་16པས་བསྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ དེ་ལ་ད་རྣམ་པ་ཚོ་དངོས་སུ་བཅར་རེད། དེ་ནང་ལ་ཡ་ད་ཉི་མ་གསུམ་རིང་དེ་ནང་ལ་ཡ་ད་གཙོ་བོ་དེ་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཐོག་ལ་རེད་དོ། དེ་ནང་གལ་ཆེ་ཤོས་ཅིག་ཁྱེད་རང་ག་རེ་གཟིགས་པ་ཡིན་ན། ཨ་ནི་དེ་ནང་ལ་ཡང་མ་འདང་བའི་ཆ་རྗེས་མ་ཡང་ཚོགས་ཆེན་དེ་ནང་བསྐོང་བ་ཡིན་ན་དེ་ཡར་རྒྱས་གཏང་དགོས་འདུག་ཟེར་ནས་དགོངས་ཚུལ་དེ་འདྲ་ཡོད་ན། ང་རང་གིས་བལྟས་པ་ཡིན་ན་ད་ལྟ་གི་གཞོན་སྐྱེས་ཀྱི་ཚོགས་འདུ་འདི་ནང་ལོགས་ལ་གལ་ཆེ་ཤོས་འདྲ་བོ་དེ། ད་ལྟ་མོ་རང་གིས་གསུངས་པ་ནང་བཞིན་ད་ལྟ་ང་ཚོ་ལ་དགོས་ཡ་དེ་སེམས་ཤུགས་དེ་རེད་ཤག་ལབ་ཡ་བྱེད་དོ། དེ་ཡིན་དུས་ཙམ་པ་སེམས་ཤུགས་དེ་ཤུགས་ཆེན་པོ་ཅིག་མཐོང་སོང་མ་འདྲ་བ་ཅིག་བོད་དོན་ཞུ་གཏུག་སྐོར་ལ་ད་ལྟ་ལས་ཀ་བྱེད་མཁན་གྱི་ལས་འགུལ་རབ་དང་རིམ་པ་མང་པོ་ཅིག་འགྲོ་གི་ཡོད་རེད། ང་ཚོ་ས་གནས་འདྲ་བོ་ཅིག་ཡིན་ན་ད་ལྟ་ཝེ་ཊེག་གསར་པ་རེད། ཨ་ནི་ད་ལྟ་ལྔ་དང་50་གི་ཚོགས་མི་འདི་གས་རེ་ཟུང་ཡོད་ས་རེད། ཡིན་ནའི་ལས་འགུལ་དམིགས་བསལ་སྤེལ་མཁན་དེ་འདྲས་ས་གནས་ལ་བྱུང་མ་སོང་ད་ལྟའི་ཆ་ལ་རེད་བ། ཡིན་ན་ཡང་བོད་དོན་ཞུ་གཏུག་དེ་ག་དུས་ནས་མཚམས་བཞག་མྱོང་ཡོད་མ་རེད། མཚམས་བཞག་མེད་པ་ཡིན་ནའི་དེ་མང་ཆེ་ཤོས་ཅིག་ད་ལྟ་བར་དུ་མི་རྒན་རབས་པ་དེ་ཚོས་ཀྱི་སྐད་ཀྱི་དཀའ་ངལ་ཡོད་པ་ཡིན་ནའི་ད་དུང་མི་གཅིག་ལ་སྐད་ཆ་བཤད་ག་འགྲོ་ཡ་དང་བོད་དོན་ཁྱབ་བསྒྲགས་བྱེད་ཡ་དང་བོད་པ་གི་རིག་གཞུང་གཅིག་འགྲེམས་སྟོན་བྱེད་ཀྱི་གོ་སྐབས་ཅིག་མ་གཞི་མེད་ནའི་འདི་གཅིག་གི་གོ་སྐབས་དམ་འཛིན་བྱེད་ཡ། ཡིན་ན་ཡང་གཞོན་སྐྱེས་ནང་ལོགས་ལ་གཞོན་སྐྱེས་དེ་ཚོ་མང་ཆེ་བ་ཅིག་ཁུ་སིམ་མེར་གནས་བསྡད་ཡོད་རེད། ཡིན་ནའི་ད་ལྟ་གི་འདི་གི་གཞོན་སྐྱེས་ཀྱི་ཚོགས་འདུ་འདི་སྐབས་ལ་གཞོན་སྐྱེས་འདི་ཚོ་ལ་ཡ་དེ་སེམས་ཤུགས་སྤར་ཡ་དང་ཨ་ནི་གཞོན་སྐྱེས་འདི་ལ་ལས་མི་ཚང་མ་སེམས་ཤུགས་ཡོད་མཁན་གྱི་གཞོན་སྐྱེས་རང་ཡིན་དུས་ཙམ་པ་སོ་སོ་གི་གྲོགས་པོ་ནང་ཁུལ་ལ་མུ་མཐུད་ནས་འདི་གི་འབྲེལ་བ་འདི་སེམས་ཡ་མི་རྒན་པ་གིས་མར་བསླབ་བྱ་རྒྱག་ནས་ཁྱེད་རང་འདི་བྱེད་ཤོག་ལབ་པ་ལས་སོ་སོའི་གྲོགས་པོ་གཅིག་གིས་ངས་འདི་བྱས་ཡིན་ད་ང་འདི་བྱས་པ་ཡིན་ན་འདི་མི་སྲིད་འདུག་འདི་གལ་ཆེན་པོ་རེད་ད་ང་ཚོ་ཤི་དེར་ཤོག་ལབ་ཡ་ཤི་ར་གལ་ཆེན་པོ་མཐོང་གི་ད་མ་འདང་ས་ལ་ནས་དམིགས་བསལ་གྱི་བསམ་ཚུལ་ཤུགས་ཆེན་པོ་གལ་བྱུང་མ་སོང་། ད་འདི་ལབ་པ་ཡིན་ན་ཡང་གཅིག་བསམ་བློ་གཅིག་ག་རེ་འཁོར་སོང་ལབ་ན་ང་རང་ཚོའི་གི་མཉམ་དུ་བསམ་ཚུལ་བཤད་ཡ་ལ། གཉིས་མ་འདྲ་བོ་ཡིན་ན་ང་ཚོའི་གི་བོད་མི་རིགས་ཀྱི་འཐབ་རྩོད་ག་འདྲ་ཅིག་གི་ངང་ལ་ཡིན་ནའི་བོད་པ་བོད་རིགས་དེ་ཚོ་ལ་ཨ་ནི་སྐད་ཡིག་གི་དཀའ་ངལ་ཅིག་ཡོད་རེད། སྐད་ཡིག་དཀའ་ངལ་དེ་ཁ་ཕྱི་ལ་འཁོར་ནས་ཕྱི་རྒྱལ་ཁབ་ཀྱི་དཀའ་ངལ་མ་ཤེས་པའི་གནས་སྟངས་ཅིག་ཡོད་རེད་བ། བོད་མི་དེ་ཚོ་གིས་རྒྱ་གར་གྱིས་མ་ཤེས་པའི་རྐྱེན་གྱིས་བོད་དོན་ཞུ་གཏུག་ལ་ཨ་ནི་ཏིག་ཙི་ང་ཚོ་ལ་ཕར་ཆེར་ཁ་ལོར་ད་ཏིག་ཙི་ནུས་པ་ཆུང་འགྲོ་ཡ་འདྲ་བོ་དང་ཨིན་ཇི་གིས་མ་ཤེས་པའི་རྐྱེན་གྱིས་ཡང་ལམ་ཁ་མང་པོ་ཅིག་བཀག་བསྡད་པའི་གནས་སྟངས་ཡོད་རེད། ད་ད་ལྟའི་ཆ་ལ་འདི་ཡང་ཕྱོགས་གཞན་པ་ཅིག་ནས་ང་ཚོ་ནུས་པ་ཅིག་ལྡོག་ཕྱོགས་ལ་ཐོན་བསྡད་པ་ཅིག་ག་རེ་ལབ་ན་ང་རང་ཚོ་བོད་རིགས་མི་མང་ཚང་མ་ཨ་ནི་རྒྱལ་ཁབ་གཞན་པའི་ཁག་ནང་ལོགས་ལ་མར་འདུག་སེ་ཁྲམ་འགྲོ་དུས་ཙམ་པ་ཨ་ནི་འདི་གི་གཞོན་སྐྱེས་གསར་པ་དེ་ཚོ་ཡ་གཞོན་སྐྱེས་དེ་ཚོ་ཡ་སླེབས་བསྡད་པ་དེ་ཚོའི་གི་སྐད་ཡིག་གི་དཀའ་ངལ་དེ་ནི་ཕྱི་རྒྱལ་ཁབ་ཀྱི་དཀའ་ངལ་དེ་རེད་མ་གཏོགས་སོ་སོའི་གི་ལུང་པའི་དཀའ་ངལ་སོ་སོའི་ལུང་པའི་དཀའ་ངལ་སྐད་ཡིག་དེ་ལ་བརྡ་མ་འཕྲོད་པའི་དཀའ་ངལ་ཅིག་གནས་སྟངས་ཁྲ་ལ་ཕྲན་བུ་ཅིག་མཐོང་སོང་། དེ་འདྲ་སོང་དུས་ཙམ་པ་ཡ་ད་ཁ་སང་ཚོགས་ཆེན་དེ་ནང་ལོགས་ལ་ཡ་ང་ཚོ་གཞོན་སྐྱེས་ཚོ་ཕར་ཚུར་ད་སྤྱིར་བཏང་ནས་ཚང་མ་བོད་རིགས་རང་ལ་བོད་པའི་ཚོགས་འདུ་ཚོགས་དུས་ཙམ་པ་ཡ་ཡང་དེ་ནང་ལ་སྐད་སྒྱུར་དགོས་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་འཕྲད་འདུག་དེ་ག་ལ་ཡ་ཁྱེད་རང་དགོངས་ཚུལ་ག་རེ་ན་གལ་སྲིད་ཕྲུ་གུ་གཅིག་གསོ་སྐྱོང་བྱས་ལ་ཡ་ཕྱི་རྒྱལ་དང་ས་ཆ་ཁུག་ཀྱོག་ག་པར་ཡོད་པ་ཡིན་ནའི་ལས་ཕ་མ་གི་འགན་ཡོད་རེད་ཡོད་མ་རེད་དྲན་ཡ། ཕ་མ་འགན་ཏན་ཏན་ཡོད་རེད། བརྒྱ་ཆ་100་ཡོད་རེད། ང་འདི་སྐོར་ལ་བསམ་ཚུལ་ཅིག་བཤད་རྒྱུ་བྱུང་། གང་ཡིན་ཟེར་ན་ང་རང་ཕ་མ་ཅིག་ཡིན་པའི་ཆ་ནས་སོ་སོ་ལ་སྤུ་གུ་ཆུང་ཆུང་གཉིས་ཡོད། ངས་ཁ་སང་གྲོགས་པོ་གྲོགས་མོ་ཁ་ཤས་ལ་ལབ་ཡ་བྱུང་། ངེད་ཀྱིས་སྤུ་གུ་ཁྲིད་ནས་ཕྱི་རྒྱལ་ལ་འགྲོ་ཡ་དེ་སྔ་དྲགས་ཡི་ཚོར་བ་ཅིག་སླེབས་ཀྱི་འདུག་གང་ཡིན་ཟེར་ན་ངས་སྤུ་གུ་ལ་གཟའ་མཇུག་སློབ་གྲྭ་སྐྱེལ་གྱི་ཡོད། ནང་ལ་བོད་སྐད་ལབ་ཀྱི་ཡོད། བོད་ཡིག་ཁྲིད་ཀྱི་ཡོད། ཡིན་པ་ཡིན་ནའི་སྤུ་གུ་གི་ནང་ལོགས་ཀྱི་སྤྱོད་པ་དང་གཤིས་ཀ་ཐ་ན་བོད་སྐད་བཤད་རྒྱུ་གི་སྒྲ་གདངས་ཡན་ཆད་ནི་ཨིན་ཇི་ཕྱོགས་ལ་འགྱུར་འགྲོ་གི་འདུག་དེ་ཡིན་དུས་ཙམ་པ་སོ་སོའི་ཁོར་ཡུག་ནང་ལོགས་རྒྱ་གར་གྱི་དེ་གི་ཁོར་ཡུག་བོད་པ་གི་ཁོར་ཡུག་ཡོད་སའི་ནང་ལོགས་སྤུ་གུ་གི་སྐད་ཆ་བཤད་སྟངས་དང་ཁྱད་པར་ཤུགས་ཆེན་པོ་ཅིག་འདུག་དེ་ཡིན་དུས་ཙམ་པ་ངེད་ཀྱི་ངོ་ཤེས་པ་བྱས་ཨ་ནི་འདི་གི་ཁ་སང་བགྲོ་གླེང་སྐབས་ལ་ཡིན་ནའི་ངས་ཁ་ཤས་ཅིག་ལ་ཞུ་རྒྱུ་བྱུང་། གང་ཟེར་ན་སྤུ་གུ་དེ་ཉུང་མཐའ་ལ་འཛིན་གྲྭ་8པ་ཡང་ན་འཛིན་གྲྭ་10པ་བར་དུ་ང་རང་ཚོའི་འདི་གི་བོད་པའི་ཁོར་ཡུག་ནང་ལོགས་ལ་བསྡད་ཐུབ་པ་ཡིན་ན་སྤུ་གུ་འདི་གི་བསམ་བློ་བཏང་སྟངས་སྤྱོད་པ་འཁྱེར་སྟངས་ནང་ལོགས་ཀྱི་ཅིག་བོད་པ་གི་གཡག་དངོས་གནས་ཅིག་ཡོད་མ་རེད། འོ་འདི་ཡག་པོ་ཅིག་གནས་ཐུབ་ཡ་ལ་ཕན་ས་རེད། ལགས་སོ། ད་འདི་གི་བསམ་ཚུལ། ལགས་སོ། ཐུགས་རྗེ་གནང་། རིན་ཆེན་དབང་རྒྱལ་ལགས། ངས་ད་བཀའ་འདྲི་ཞུ་ཡ་ལ་ད་ལྟ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེ་ད་དམིགས་བསལ་བོད་དོན་ཞུ་གཏུག་ལས་འགུལ་རེད། ད་དེ་གར་དམིགས་བསལ་གྱི་ཁྲིམས་ཐོག་ནས་བོད་ཀྱི་ཁྲིམས་དོན་གནས་བབ་དེ་ངོ་སྤྲོད་བྱེད་ཡ། ལོ་རྒྱུས་ཐོག་ནས། དེ་ད་སོ་སོ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་རེད། དེ་འདྲ་ལ་ཞུ་གཏུག་བྱས་པའི་སྐབས་ལ་ཡ་ད་ཁྱེད་རང་ཁྲིམས་ཀྱི་ཐོག་ལ་ཡ་སློབ་ཐོན་ཕྱིན་པའི་སློབ་མ་ཅིག་ཡིན་དུས་ཙམ་པ་ཡ་དེ་གནད་འགག་ཆེ་ལོས་ག་འདྲ་རེད་ཟེར་གྱི་ན། གལ་སྲིད་སུ་ཞུ་གཏུག་ལས་འགུལ་ཅིག་སྤེལ་བ་ཡིན་ན་དེ་བེད་སྤྱོད་བཏང་ཡ་ཅིག་ལ་སུ་སློབ་སྦྱོང་བྱས་པ་དེ་ག་འདྲ་བཏང་ནས་ལེན་པ་འདུག་ཟེར་གྱི་ན། རྩ་བའི་ད་ང་ཚོ་བོད་དོན་གྱི་ད་ལྟ་གནས་བབ་དེ་ཁྲིམས་དོན་གྱི་ཐོག་ནས་རེད་བ། ད་གསལ་ཡོད་དང་མེད་ཟེར་ཡ་དེ་སྐོར་ད་ད་ལྟའི་རྒྱལ་སྤྱིའི་གི་ཁྲིམས་ལུགས་དང་རྒྱལ་སྤྱིའི་ད་ཅིག་ཁྲིམས་ཀྱི་ནུས་པའི་གི་ཐོག་ནས་རྒྱལ་སྤྱིའི་གི་ཐོག་ལ་ནུས་པ་ག་ཚོད་ཐོན་མ་ཐོན་ཟེར་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལབ་ན། ད་ལྟ་ད་ཡང་ནས་ཡང་དུ་ད་ལྟ་ང་ཚོའི་སྲིད་སྐྱོང་གིས་གསུངས་བསྡད་དེ་བོད་ཀྱི་ལོ་རྒྱུས་ཀྱི་ཐོག་གནས་བབ་ཅིག་ཡོད་རེད་བ། ད་འདི་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོ་ཁྲིམས་དོན་གྱི་ཐོག་ནས་སྐད་ཆ་བཤད་ཡོང་དུས་སྐབས་སུ། ད་དེ་ལ་རབ་དང་རིམ་པས་ང་ཚོ་ཞུ་གཏུག་བྱེད་དུས་སྐབས་སུ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཅིག་ཡོད་རེད་བ། ད་འགྱུར་འགྲོས་ག་འདྲས་ཕྱིན་ཡོད་མེད་དེ་གས་འདི་ཚོ་རྒྱལ་སྤྱི་གི་གནས་བབ་དང་རྒྱལ་སྤྱི་གི་གནས་བབ་དང་བསྟུན་པའི་ཐོག་ནས་ང་ཚོ་ཞུ་གཏུག་བྱེད་སྟངས་བཤད་པ་ཡིན་ན། ད་རྩ་བའི་ང་ཚོ་ཁྲིམས་ཀྱི་ཞུ་གཏུག་བཤད་ཡོང་དུས་སྐབས་སུ་ཡང་འདི་ལ་ཞུ་གཏུག་བྱེད་སྟངས་ཁྲིམས་ལུགས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། སྒྲོམ་གཞི་ཅིག་ཡོད་རེད་བ། དེ་སྒྲོམ་གཞི་དེ་ད་ལྟའི་རྒྱལ་སྤྱི་གི་སྡིངས་ཆ་འདིའི་སྟེང་འདི་ལ་ང་ཚོ་ལ་གོ་སྐབས་གང་ཡང་ཡོད་མ་རེད། གང་ཡིན་ཟེར་ན། རྣམ་པ་ཚོས་མཁྱེན་གསལ་རེད། ད་ལྟའི་རྒྱལ་སྤྱི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དོན་དེ་ཆ་མཚོན་པ་ཡིན་པ་ཡིན་ན་ང་ཚོ་ཁྲིམས་ཀྱི་ཐོག་ནས་ད་ལྟ་བར་དུ་ཅིག་གོ་དགོས་ས་འདྲ་བོ་ཅིག་གང་ཡང་ཡོད་མ་རེད། ད་ལྷག་པར་དུ་ད་ཁྲིམས་ཀྱི་གནས་བབ་བཤད་ཡོང་དུས་སྐབས་སུ་ད་ལྟའི་ཆ་ལ་ཁྲིམས་ཀྱི་ནུས་པ་དེ་ལས་ཆབ་སྲིད་ཀྱི་སྡིངས་ཆ་དེ་ཆེ་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་ལབ་དུས་ད་རྒྱལ་ཁབ་སོ་སོ་སོའི་གི་ཅིག་རྒྱབ་སྐྱོར་འཚོལ་ཡ་ལ་ཡ་ང་ཚོའི་ཁྲིམས་འབེབས་ཀྱི་གནས་བབ་ཅིག་ཡོད་རེད་བ། དེ་ངོ་སྤྲོད་བྱེད་དགོས་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བསྟན་འཛིན་སྒྲོལ་དཀར་ལགས། ད་ཁྱེད་རང་ཕར་ལ་ཡ་ས་གནས་ལ་ལས་འགུལ་སྤེལ་བའི་སྐབས་ལ་ཡ་ད་ད་ལྟ་ཚོགས་ཆེན་ལ་ཡ་ཚུར་སླེབས་རེད་བ། ད་ཕར་ལོག་པའི་སྐབས་ལ་ཡ་ལས་འགུལ་སྤེལ་ཕྱོགས་དང་ཞུ་གཏུག་ལས་འགུལ་སྤེལ་ཕྱོགས་བསམ་བློ་མ་འདྲ་བ་ཞིག་དམིགས་བསལ་ག་རེ་རག་ཡིན་ན། ད་ལྟ་ཚོགས་འདུའི་སྐབས་ལ་ཡང་ང་ཚོ་ཉི་མ་གཉིས་པ་དང་གསུམ་པ་ང་ཚོ་group discussion་བྱས་ཡོད་རེད། དེའི་སྐབས་ལ་ཡང་ང་The Netherlands་བྱས། Belgium, France མཉམ་དུ་ང་ཚོ་group གཅིག་ཚུགས་ཡོད་རེད། ང་ཚོ་ད་སྐད་ཆ་བྱས་ང་ཚོ་BTAG member ཞིག་ཡིན་པའི་ཆ་ནས་ད་ང་ཚོ་ལས་འགུལ་ག་རེ་སྤེལ་དགོས་འདུག་ལབ་ནས་བསམ་བློ་བཏང་དུས་སྐབས་ལ་ཡང་ང་ཚོ་ད་ང་ཚོ་མི་མང་པོ་ཞིག་ཆགས་སོང་། དེའི་ནང་ལོགས་ཡ་ང་ཚོ་ལོ་གཅིག་ནང་ལོགས་ཐེངས་མ་གཉིས་འཛོམས་ནས། ཨོན་ལའིན་འཛོམས་ནས་ཨ་ནི་ང་ཚོ་ལས་འགུལ་ག་འདྲ་སྤེལ་དགོས་འདུག་མི་འདུག་ཟབ་སྦྱོང་ང་ཚོ་དེ་conference ཚོགས་འདུ་ཅིག་ང་ཚོ་བཙུགས་བསམ་འདུག་ཡོད། དེ་མཉམ་དུ་ལ་ཟབ་སྦྱོང་བྱས། ཨ་ནི་ད་ལྟ་Netherlands འགྲོ་ཡིན་ན་ང་ཚོ་BTAG members དེ་ཚོ་International Campaign for Tibet མཉམ་དུ་འབྲེལ་བ་ཡག་པོ་ཡོད། སྦེལ་ཇམ་ཡིན་པ་ཆ་ནས་སྦེལ་ཇམ་དེ་ཚོ་Office of Tibet མཉམ་དུ་འབྲེལ་བ་ཡག་པོ་ཡོད། ཧྥ་རན་སི་འགྲོ་ཡིན་ན་ད་ལྟ་ཧྥ་རན་སི་གི་བོད་རིགས་ཚོགས་པ་མཉམ་དུ་འབྲེལ་བ་ཡག་པོ་འདུག་འོན་ཏེ་ང་ཚོ་དེ་connections དེ་བེད་སྤྱོད་བཏང་ནས་ང་ཚོ་ལས་འགུལ་སྤེལ་ཡ་maybe future ལ་ང་ཚོ་ideas མང་པོ་ཅིག་རག་སོང་། ཡིན་ནའང་ང་ཚོ་དེ་ད་ལྟ་ཚོགས་འདུ་ཅིག་ང་ཚོ་བཙུགས་ཡ་རེད། ལགས་སོ། དགྲ་འདུལ་ལགས། དེ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་ད་ལྟ་བཀའ་ཤག་གི་ཕུགས་དམིགས་དང་མ་འོངས་རྒྱལ་སྲུང་ཞེས་པའི་དཔེ་དེབ་ཅིག་དེ་སྔོན་འགྲེམས་སྤེལ་གནང་ཡོད་རེད། ད་དཔེ་དེབ་དེ་སྤྱིར་བཏང་ནས་དེ་རེད། ག་རེ་ཟེར་ན། ད་མ་འོངས་པའི་བོད་དོན་ལས་འགུལ་སྤེལ་ཕྱོགས་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་འཆར་རེད། དེ་ནས་མང་པོ་ཞིག་འདུས་པའི་ད་ལྟ་བཀའ་ཤག་སྐབས་16པའི་གི་འཆར་སྣང་འདྲ་བོ་ཞིག་ལྟ་བུར་ཆགས་བསྡད་རེད། དེ་ཐོག་ལ་ཡ་ཁྱེད་རང་གིས་ཕལ་ཆེར་སྤྱི་ཡོངས་ནས་ཁྱེད་རང་གིས་ཅིག་གཟིགས་ས་རེད། དེ་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། ལགས་འོང་བློ་དགེ་ལགས། ད་འདིའི་ཐོག་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ང་ཚོ་འདི་event འདི་ལ་ད་ཚོགས་ཆེན་འདི་ལ་ཕེབས་པའི་སྐབས་སུ་ད་ག་རང་གསུངས་སོང་། སྲིད་སྐྱོང་འདི་གང་ཡིན་འགྲེལ་བརྗོད་ག་ལ་གང་འཚམ་གནང་སོང་། ཨ་ནི་གཙོ་བོ་བཀའ་ཤག་གི་ད་Securing the Vision paper འདི་འདྲ་བོ་ཆ་བཞག་ན་ད་གཙོ་བོ་འདི་ལོ་ལྔ་སྐབས་སུ་བབས་པའི་བཀའ་ཤག་གི་དམིགས་ཡུལ་ག་རེ། ལོ་ལྔ་ཙམ་མ་ཡིན་པ་ཕུགས་རྒྱང་རིང་པོ་གི་བསམ་བློ་ཤུགས་ཆེན་པོ་ཅིག་འདུག་ཨ་ནི་ངེད་ཀྱིས་ག་རེ་ད་ཡུལ་མིའི་སྐད་ལབ་ན་ཇི་ལྟར་ང་ཚོ་འདི་ཚོགས་འདུ་ཚོགས་པའི་སྐབས་ཕྱི་རྒྱལ་ནས་ཕེབས་རྒྱུ་དང་མི་གཞོན་སྐྱེས་མང་ཆེ་གི་བསམ་ཚུལ་འདི་འདི་རེད་ཤག་ད་ང་ཨིན་སྐད་ཐོག་ཞུས་ན་transparency, accountability འདི་དཔེ་དགོས་འདུག་ལབ། སྲིད་སྐྱོང་དང་ཁོང་ཚོ་གི་བཀའ་ཤག་གི་vision paper ད་ག་རང་ལ་འདི་ལ་འོ་འདི་རང་གསུངས་ཤག་འོ་འདི་ཕྱི་གསལ་ནང་གསལ་དགོས་ཡ་ད་འདི་གཉིས་མཐུན་འབྲེལ་འདྲ་བོ་བྱུང་ཡ་ཅིག་མེད། ཨ་ནི་འོ་མི་མང་གི་འབོད་སྒྲ་དང་སྒང་གི་འབོད་སྒྲ་འདི་གཅིག་པ་ཡིན་རྒྱུ་འདྲ་བོ་འོ་འདི་དཔེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་གང་ཁོང་ཚོ་གི་ཡིག་ཐོག་ཙམ་ལ་མ་སྐྱོ་བ་བྱས་ལག་ལེན་བསྟར་ཡ་འདི་དམིགས་བསལ་འདི་ནང་ལོགས་ནས་ང་ཚོ་གཞོན་སྐྱེས་འགའ་ཅིག་ད་ཡར་རྒྱས་སྤེལ་ཡ་དང་ཨེ་འདྲས་ཀྱི་འཆར་སྣང་ཅིག་འདུག་ཨ་ནི་འདི་ང་ཚོ་དེ་རིང་ཚོགས་ཆེན་འདི་ད་ག་རང་འགྲུབ་ཀྱི་རེད་བསམ་གྱི་འདུག་འདི་གི་ལས་འཆར་གཙོ་བོ་འདི་འདི་ཅིག་རེད་བསམ་གྱི་འདུག་ལགས་སོ། རིག་འཛིན་དབང་མོ་ལགས། ངས་གཅིག་བཀའ་འདྲི་ཞུ་ཡ་ལ། ད་སྔོན་མ་ནས་རྒྱ་ནག་དེ་འཛམ་གླིང་གི་བཟོ་གྲྭ་ཟེར་ནས་སྐད་གྲགས་རོགས་བརྗོད་རོགས། ད་དེ་ཤ་རྒྱ་ནག་ལ་ཡ་ག་རེ་བྱས་པས་ནི་མི་ཚང་མ་ཡིད་མ་ཆེས་རོགས། ད་འཛམ་གླིང་ལ་ཉེན་ཁ་བཟོ་གི་འགྲོ་བྱ་དེ་འདྲ་ཞིག་ད་ངོས་འཛིན་བྱས་ནས་མང་ལ་མང་འགྲོ། ད་ལྷག་པར་དུ་ནི་ད་ང་ཚོས་རྒྱ་ནག་ཐོག་ལ་ཡ་གཞོན་སྐྱེས་ཚོ་དེ་འདྲ་བྱས་ནས་ད་སློབ་སྦྱོང་བྱས་པ་ཡིན་ན་ལས་འགུལ་སྤེལ་ལ་ཡ་ཤུགས་རྐྱེན་ག་འདྲ་རེ་ཐེབས་ཀྱི་མེད། ཁྱེད་རང་གིས་དངོས་སུ་ད་མྱོང་ཡོད་ར། ད་དེ་ནས་སོང་དུས་ཙམ་པ་ངོ་ལོག་རྒྱབ་ཡ་ད་ག་རེ་ཟེར་རེད། གསུམ་བཅུ་དུས་དྲན་ལ་མ་ཐོན་ཡ་བྱེད་པོ་མིན་པ་བྱས་རྒྱུན་དུ་ནི་ཕྱི་རྒྱལ་ཁག་ལ་ཡིན་ནའི་རེད། གཞོན་སྐྱེས་ནུས་ཤུགས་ཚོ་གི་ལས་འགུལ་སྤེལ་སྟངས་ཐོག་ལ་ཡང་ཁྱེད་རང་སྒེར་གྱི་བསམ་ཚུལ་སྐར་མ་1ནས་ཤོད་རོགས་ཞུ། ལགས་སེ། སྔོན་མ་ཡིན་ན་ལས་འགུལ་སྤེལ་བ་ལ་ཅིག་ས་གནས་ནས་རྒྱ་ནག་ལ་ཁ་ཐུག་ཁ་རི་ཁ་ཐུག་པའི་རྒྱ་ནག་ལ་རྦད་དེ་ངོ་རྒོལ་གྱི་ལས་འགུལ་སྤེལ་བ་ལ་ཡང་ས་གནས་གཞུང་གི་ཅིག་ངོས་ལེན་ཡོད་མེད་དང་རྒྱབ་སྐྱོར་ཡོད་མེད་དང་གནས་སྟངས་མང་པོ་ཅིག་གི་འོག་ནས་ལས་འགུལ་སྤེལ་བཞིན་པ་འདི་གནས་སྟངས་ཆགས་ཀྱི་ཡོད་ར། ཡིན་ནའི་ཉེ་བའི་ཆར་ལ་ས་གནས་སོ་སོ་སོ་གི་ད་ལུང་པ་ང་ཚོ་ཚང་མ་ལས་འགུལ་སྤེལ་མཁན་ཚང་མ་རྒྱལ་ཁབ་ནུབ་ཕྱོགས་ཀྱི་རྒྱལ་ཁབ་གཞན་པ་ལོགས་ཀ་ལོགས་ཀ་ལས་འགུལ་སྤེལ་གྱི་ཡོད་དུས་ཙམ་པ་ང་ཚོ་ལ་རྒྱབ་སྐྱོར་གྱི་ལམ་ཀ་དང་མ་སོང་ན་རྦད་དེ་གུ་ཡངས་རུ་འགྲོ་ཡོད་རེད། ལས་འགུལ་སྤེལ་དུས་ཙམ་པ་དེ་རྒྱུ་མཚན་ག་ཅི་ན་ལབ་ན་རྒྱ་གར་ནང་ལོགས་ཀྱི་རྒྱ་གར་མ་རྒྱ་མིའི་ནང་ལོགས་ཀྱི་ཁོ་རང་ཚོའི་གི་ད་གནས་སྟངས་དཔལ་འབྱོར་ཡིན་ན་རེད། ད་གང་ལྟར་དེ་གི་ན་ཚ་ད་དེ་རྐྱེན་པས་དེ་པར་རོ་དེ་ནས་ནི་རྒྱ་མི་ལ་ལྟ་སྟངས་དེ་འཛམ་བུ་གླིང་གི་རྦད་དེ་ལྟ་སྟངས་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་འདུག་བ། འགྲོ་ཡོད་དུས་ཙམ་པ་ཨ་ནི་ ད་འདི་གི་ང་ཚོ་ལམ་ཁ་འདྲ་བོ་དེ་གུ་ཡངས་རུ་འགྲོ་དུས་ཙམ་པ་གཞུང་ལ་ཡ་ཞུ་ས་དེ་ཚོས་ཀྱི་ནི་སྔོན་མ་ཡིན་ན་ཁོང་ཚོས་ཀྱི་མ་མཁྱེན་པ་འདྲ་མ་རེད། བོད་དོན་སྐོར་ལ་ཨ་ནི་རྒྱ་མི་གིས་ང་ཚོ་ལ་དྲང་པོ་བྱེད་ཀྱི་མེད་པ་དང་ཨ་ནི་འདི་ནང་ལོགས་ང་ཚོ་ཅིག་རང་དབང་མང་པོ་ཅིག་ཤོར་བསྡད་པའི་གནས་སྟངས་མ་མཁྱེན་པ་མ་རེད། ཡིན་ན་ཡང་ཁོང་ཚོས་སོ་སོ་སྲུང་སྐྱོབ་ཀྱི་གནས་སྟངས་དེ་ཤུགས་ཆེན་པོ་བརྩི་གི་ཡོད་དུས་ཙམ་པ་ལམ་ཁ་ཅིག་བཀག་གི་ཡོད་ར། ད་ད་ལྟ་ཁོང་ཚོས་དེ་སྒོ་ཕྱེ་གི་ཡོད་རེད། སྒོ་ཕྱེ་བ་མ་ཟད་ང་རང་གི་ཉམས་མྱོང་ནང་ལོགས་ལ་ད་དུས་སུ་ས་གནས་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་ཁ་ཤས་ཅིག་མཉམ་དུ་སྐད་ཆ་བཤད་པའི་སྐབས་སུ། ཁོ་རང་ཚོས་ཀྱི་ཚུར་ལམ་སྟོན་བྱེད་ཡ་དེ་འདྲས། ད་ཁྱེད་རང་ཚོས་ཀྱི་འདི་ལྟ་འདི་ཨ་འདྲས་བྱས་པ་ཡིན་ན་ལ་ང་ཚོས་ཀྱི་ཕར་ཞུ་རྒྱུ་དེ་བོད་དོན་གྱི་སྐོར་ལ་ཞུ་ཡོང་དུས་ཙམ་པ་རྒྱ་ནག་གནས་སྟངས་འདི་འདྲས་ཆགས་འདུག་ཁྱེད་རང་དེ་ལ་དཔག་པའི་འདི་བྱས་ཡོད་རེད་ལ་དེ་འདྲས་ཀྱི་ཚུར་ལམ་སྟོན་ཞུ་ཡ་གི་དེ་ཁོང་ཚོས་ཀྱི་ང་ཚོ་སྒོ་ཕྱེ་ཡ་དེ་ཁོ་ཡང་འགྲོ་བསྡད་ཡོད་དུས་ཙམ་པ་ད་ལྟའི་ཆ་ལ་ང་ཚོ་དཔེ་གོ་སྐབས་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་ར། དེ་ག་ལ་ད་དུང་གཞོན་སྐྱེས་ཀྱི་ཡང་སེམས་ཤུགས་དེ་ཤུགས་ཆེན་པོ་འཕར་ཡོང་གི་འདུག་ལགས་སོ། རིན་ཆེན་དབང་རྒྱལ་ལགས་ངས་བཀའ་འདྲི་ཞུ་ཆོག་ཅིག་སྐར་མ་གཅིག་ནང་ལན་རྒྱག་རོགས་བྱ། ཨ་ནི་ཁ་སང་རྣམ་པ་ཚོ་ཚོགས་ཆེན་སྐབས་ལ་ཡང་རྒྱལ་བ་རིན་པོ་ཆེའི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཅིག་ག་རེ་གསུངས་ཟེར་ན། ད་ཁོ་རང་རྒྱ་ནག་དང་འབྲེལ་བ་བྱས་ནས་ཉམས་མྱོང་ཆེ་ཤོས་གྲས་ཅིག་ཆགས་ཡོད་ར། ད་ལྟའི་རྒྱ་ནག་གི་འགོ་ཁྲིད་པའི་ཞི་ཅིན་ཕིང་འགོ་ཁྲིད་པའི་ད་མཁྲེགས་བཟུང་གི་འགོ་ཁྲིད་འདི་ཡོད་ར། དེ་ཚོའི་འོག་ལ་ཡང་བོད་རྒྱ་དཀའ་གནད་བར་དབུ་མའི་ལམ་བརྒྱུད་ནས་བོད་རྒྱ་དཀའ་རྙོག་སེལ་ཡ་ལ་ཡང་ད་རེ་བ་མེད་པ་ལྟ་བུ་རུ་ཆགས་བསྡད་ཤག་དེ་ནས་སོང་ཙང་། དེ་ནས་སོང་ད་དུང་ང་ཚོ་མུ་མཐུད་ནས་དབུ་མའི་ལམ་ལ་ཡ་ཤུགས་རྒྱབ་པ་ཡིན་ན་འབྲས་བུ་རོ་ཅིག་དགོངས་ཀྱི་ན་ག་རེ་ཡིན་ན། འབྲས་བུ་ཡོད་པ་ཅིག་བསམ་གྱི་ན། ཡང་དེ་ལས་ཐབས་ལམ་གཞན་པ་ཞིག་ང་ཚོ་གིས་ཅིག་བྱས་ན་ཡག་པོ་རོ་ཅིག་ཡང་གཞོན་སྐྱེས་ཅིག་ལས་འགུལ་སྤེལ་དེ་ནས་ཅིག་ཡིན་པའི་ཆ་ནས་བསམ་ཚུལ་ག་རེ་འགྲོ་ཅིག་ཡོད་མེད་ཅིག་གསུངས་ཤིག་རྩ་བའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཨ་ནི་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བཀའ་མོལ་གནང་དུས་སྐབས་སུ་ད་ཚིག་ཐག་ཆོད་པོའི་ཐོག་ནས་ང་ཚོ་ར་འཕྲོད་ཡ་ཅིག་ད་ལྟའི་ཞི་ཅིན་ཕིང་གིས་ཨ་ནི་ཅིག་རྒྱ་ནག་ནང་ལོགས་ལ་ཡ་སྲིད་བྱུས་བཟུང་སྟངས་ཀྱི་ཐོག་ནས་ད་ལྟའི་བོད་ཀྱི་དཀའ་རྙོག་གི་གནས་བབ་འདི་ལ་ཡ་ཕལ་ཆེར་ཧ་ལམ་མ་སོང་ན་ག་ཟེར་བ་རེད་ད། ནུས་པ་ཐོན་ཐུབ་ཡས་མེད་པའི་གི་གནས་སྟངས་འདྲ་བོ་ཅིག་འདུག་གསུངས་གནང་སོང་བ། ད་ཡིན་ནའི་རྒྱལ་ཁབ་ཟེར་ཡ་འདི་རྒྱལ་ཁབ་ཀྱི་འཐབ་རྩོད་ཟེར་ཡ་འདི་ད་འཐབ་རྩོད་ག་འདྲའི་འདྲ་བོ་ཅིག་ལ་བལྟས་པ་ཡིན་ན་ཡང་དུས་ཚོད་ཅིག་ལ་རེ་བ་མེད་པ་མཐོང་བསྡད་ཡ་ཅིག་བྱུང་གི་ཡོད་རེད་བ། ད་ལྟ་ང་ཚོ་གནས་བབ་དེ་འདྲའི་ཅིག་ནས་མཐོང་གི་ཡོད་རེད། ཡིན་ན་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་གནད་འགག་ཆེ་ཤོས་ཅིག་འདི་ག་རེ་ཞུས་པ་ཡིན་ན་འཚེ་མེད་ཞི་བ་དང་བོད་རྒྱ་ཞི་མོལ་གྱི་ཐོག་ནས་སེལ་དགོས་ཡ་དེ་ད་ང་ཚོ་གི་འདོར་ཐབས་མེད་པའི་གི་ལམ་ཁ་གཉིས་དེ་རེད་ད། གང་ལྟར་རྒྱ་ནག་ཕྱོགས་ནས་སྲིད་བྱུས་ག་ཚོད་མཁྲེགས་པོ་ཅིག་བཟུང་གི་ཡོད་པ་ཡིན་ནའི་ང་ཚོ་བོད་མི་ཚོའི་ངོས་ནས་ལམ་ཁ་འདི་གཉིས་ལས་ལྷག་པའི་གི་ཐབས་ཇུས་གཞན་དག་ཅིག་གང་ཡང་ཡོད་མ་རེད་ད་ལྟའི་ཆ་ལ། དེ་ཡིན་པ་སོང་ཙང་གནད་འགག་དེ་འདྲའི་ཅིག་གི་ཐོག་དེ་ང་ཚོས་གི་ད་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ། རྒྱ་ནག་ནང་ལོགས་ལ་ཞི་ཅིན་ཕིང་གིས་རྦད་ར་གོག་ནང་བཞིན་གྱི་བསྡམས་བཞག་གི་ཡོད་པ་ཡིན་ནའི་འཛམ་གླིང་སྤྱི་ཡོངས་ལ་ཡ་རྒྱ་ནག་ལ་ལྟ་སྟངས་དེ་སྔོན་མ་དང་འདྲ་གི་མ་རེད་ད། དེ་ཡིན་པ་སོང་ཙང་ད་ལྟའི་ཆ་ལ་ཨ་ནི་ང་ཚོའི་འཛམ་གླིང་གི་ཆབ་སྲིད་རྒྱལ་ཁབ་ག་འདྲའི་ཅིག་གི་ནང་ལོགས་ལ་སྡིངས་ཆ་ཅིག་བཀའ་མོལ་ཞུ་གཏུག་བྱེད་ཡས་ཀྱི་གོ་སྐབས་གསར་པ་རབ་དང་རིམ་པ་མང་པོ་ཞིག་ཐོན་ཡོང་གི་ཡོད། ལྷག་པར་དུ་རྒྱ་གར་ནང་ལོགས་ལ་ང་ཚོ་བཙན་བྱོལ་བའི་གི་ནང་ལོགས་གནས་བཞིན་པའི་གི་ཆབ་སྲིད་འགོ་ཁྲིད་ཚོ་ང་ཚོ་བོད་པའི་ཆབ་སྲིད་འགོ་ཁྲིད་ཚོ་གི་རྒྱ་ནག་གི་ད་ལྟའི་གི་གནས་བབ་འདི་ལ་ཡ་ད་རྒྱ་གར་ལ་རྒྱ་གར་གྱི་ཆབ་སྲིད་དཔོན་རིགས་ཚོ་ལ་ཡ་གདེང་ཚོད་ཅིག་བསྐྲུན་ཐུབ་པ་དགོས་ཀྱི་ཡོད་རེད་ད། དེ་གདེང་ཚོད་དེ་བསྐྲུན་ཐུབ་པ་ཡིན་ན་ཏན་ཏན་རྒྱལ་ཁབ་ཕྱོགས་མང་པོ་ཅིག་ནས་རྒྱ་ནག་ལ་ཡ་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད་པ་ཡིན་ན་ཨ་ནི་རབ་དང་རིམ་པའི་གོ་སྐབས་ཅིག་རང་བཞིན་མེད་པ་མ་སླེབས་ཀ་མེད་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་མ་སོང་ཙང་ཅིག་གོ་སྐབས་ཁྱོན་ནས་མེད་པའི་གི་གནས་སྟངས་ཅིག་གང་ཡང་མ་རེད། གོ་སྐབས་ཟེར་དེ་བསྐྲུན་དགོས་ཀྱི་ཡོད་རེད་མ་གཏོགས་ཕ་གི་ལ་སྒུག་བསྡད་པ་ཡིན་ན་ཨ་འདི་ལམ་ཁ་མེད་པའི་གནས་སྟངས་ཆགས་འགྲོ་གི་རེད་བ། ལགས་སོ། ད་ངའི་དྲི་བ་མཐའ་མ་དེ་རྣམ་པ་བཞི་ལ་ཡ་གཅིག་མཚུངས་ཡིན། ཨ་ནི་ལན་སྐུ་ཞིག་དུས་ཚོད་མི་འདུག་ཨ་ནི་སྐར་མ་གཅིག་གཅིག་ཟེར་ན་ལན་རྒྱབ་ཤོག་སྐར་མ་སེ་ཀན་ནས་30་ནས་བརྒྱབ་ཐུབ་ན་ཡག་ཤོས་བྱས། ཨ་ནི་ཐོག་མ་དེ་ངས་བསྟན་འཛིན་དགྲ་འདུལ་ལ་ཡ་བཅར་འདྲི་ཞུ་ཆོག་པ་བྱས། ཨ་ནི་ད་ལྟ་རྣམ་པ་ཚོས་ཀྱི་ཉིན་གསུམ་གྱི་ཚོགས་ཆེན་མཇུག་སྒྲིལ་བའི་ཉིན་མོ་དེ་ལ་ཡ་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་ཤག་བསྒྲགས་གཏམ་ནང་ལ་ཡ་ད་གཞོན་སྐྱེས་ཚོས་མུ་མཐུད་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་རྒྱུན་གནས་བྱ་རྒྱུ་དང་། ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལ་ཡ་བོད་ཀྱི་རིག་གཞུང་རྩ་མེད་དུ་གཏོང་བཞིན་པ་དེ་ལ་ངོ་རྒོལ་ཡོད་པ་དེ་འདྲ་ཞིག་ཡོངས་ཁྱབ་ཐོག་ནས་གསལ་བསྒྲགས་སྤེལ་ཤག་དང་པོ་དེ་ལ་ཡ་རྒྱ་ནག་གཞུང་ལ་ཡ་སྐྱོན་བརྗོད་མ་བྱས་སྔོན་ལ་སོ་སོ་སྒེར་གྱི་ངོས་ནས་གཞོན་སྐྱེས་ཡིན་པའི་བོད་ཀྱི་མི་རབས་གསར་པ་ཅིག་ཡིན་པའི་ཆ་ནས་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱེད་ཡ་གལ་ཆེ་ལོས་ག་རེ་འདྲ་ཅིག་གཟིགས་ཡོད་མེད་དེ། གལ་ཆེན་པོ་ཡིན་པ་ཡིན་ན་མི་རིགས་ཀྱི་འཐབ་རྩོད་ཅིག་ལ་གལ་ཆེན་པོ་ཡིན་པ་ཡིན་ན་སྤྱིར་བཏང་ནས་མི་རིགས་གཅིག་གི་འཐབ་རྩོད་ལ་ཡ་གཞོན་སྐྱེས་དཔེ་གལ་ཆེན་པོ་རེད། གཞོན་སྐྱེས་དེ་གལ་ཆེན་པོ་ནང་བཞིན་གཞོན་སྐྱེས་དེ་གསོ་སྐྱོང་ག་འདྲ་བྱེད་དགོས་མེད་དེ་ནི་ཐོག་ལ་རྣམ་པ་ཚོས་སྐར་མ་གཅིག་རེ་རེ་གསུངས། རེད་ཤག་ད་བློ་དགེ་ལགས་ང་རང་འདྲ་བོ་ཆ་བཞག་ན་ད་དུས་རྒྱུན་དུ་ད་བོད་ཀྱི་དུས་བབ་ཀྱི་ཚགས་ཤོག་ལ་འབད་བརྩོན་བྱེད་ཀྱི་ཡོད། གང་ཅི་ད་སྤྱིར་བཏང་ང་སློབ་གྲྭ་ནས་ཐོན་ནས་བཟུང་ད་ང་ཚོ་བོད་ཡིག་ག་ཅིག་ད་ཀློག་ཡ་དེ་ཚོ་ད་ཉུང་ཤས་ཆགས་ཀྱི་འདུག་ཡིན་ཡང་ང་རང་སྒེར་ངོས་ནས་འབད་བརྩོན་བྱུང་། འདི་ག་དམིགས་བསལ་གྱི་ཚོགས་ཆེན་དེའི་སྐབས་སུ་སྤྱིར་བཏང་གི་སྐད་ཡིག་ཐོག་ད་དཀའ་ངལ་ད་འདུག་སྟེ་ཡིན་ཡང་ཕྱི་རྒྱལ་ནས་སླེབས་མཁན་ཁོང་ཚོ་ཁག་ཅིག་གིས་འབད་བརྩོན་དངོས་གནས་ཡག་པོ་བྱས་སོང་། ང་རང་གི་ཉེ་རོགས་འདྲ་བོ་ཆ་བཞག་ན་ཁོ་རང་ཨིང་ལན་ནས་རེད་ཤག་ཀེམ་བྲིཇ་ད་དཔེ་སྐད་གྲགས་ཆེན་པོ་རེད་བ། མིང་ནོར་འཕེལ་བྱས། ཡིན་ཡང་ཁོ་རང་གིས་ང་མཉམ་བཀའ་མོལ་གནང་དུས་བོད་སྐད་ག་ལ་གང་འཚམ་ཁོ་རང་གིས་ཤུགས་རྒྱག་ནས་གནང་གི་འདུག་ཨ་ནི་དེ་ཚོ་མུ་མཐུད་ནས་ང་ཚོ་བསྐྱང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཞོན་སྐྱེས་ཁ་ཤས་ཀྱིས་བོད་སྐད་རྒྱག་ཐབས་ཤེས་བྱས་པ་ཡིན་ནའི་ཡང་མི་རབས་རྒན་པ་ཁ་ཤས་ད་མགོ་མཁྲེགས་པོ་ཟེར་བ་ར་ཁ་ ཁ་ཤས་ཡང་ཡོང་གི་མི་འདུག་ལབ་མཆན་འགོད་ཡ་ལ་སོགས་པ་དང་དེ་འདྲའི་བོད་སྐད་སྐྱོ་བོ་ཞུ་འདུག་ན་དེ་འདྲ་ལབ་ཡ་ལ་སོགས་པ་དེ་ལབ་ན། ཡར་རྒྱས་འགྲོ་རེད་བསམ་གྱི་འདུག་ཁྱེད་རང་སྒེར་སོ་ནས་སྤུ་གུ་དེ་ད་ཡང་རྗེས་ལ་བོད་སྐད་བཤད་ལ་ཡ་སྟབས་མ་བདེ་བ་ཆགས་རུ་དྲན་གྱི་འདུག་དྲག་གཏམ་འདི་ང་ཚོ་ད་གཞོན་སྐྱེས་ད་ལྟ་དེ་མི་100་ལྷག་ཙམ་བྱུང་འདུག་འདི་གི་སྙིང་དོན་འདི་རེད་ད། དེ་སྙིང་དོན་ནང་ལོགས་ད་དོན་ཚན་གསུམ་ནང་ཞུས་པ་ཡིན་ན་མདོར་བསྡུས་མདོར་བསྡུས་གཅིག་དེ་ང་ཚོ་གི་ནུས་པ་འདི་མཚོན་ཐུབ་ཀྱི་རེད། ཨ་ནི་གཉིས་པ་དེ་ང་ཚོ་གི་སེམས་ཤུགས་འདི་མཚོན་ཐུབ་ཀྱི་རེད། ཨ་ནི་གསུམ་པ་དེ་ང་ཚོ་ཆོད་སེམས་དེ་མཚོན་ཐུབ་ཀྱི་རེད་ད། དེ་གི་ནང་ལོགས་ལ། ད་འདི་ང་ཚོ་གི་ད་ད་ལྟའི་ཉི་མ་གསུམ་གྱི་ཚོགས་འདུ་གི་སྙིང་བསྡུས་དེ་རེད། འདི་གཅིག་བྱས། ད་ད་ལྟ་ཁྱེད་རང་གི་དྲི་བ་སྣོན་པའི་འདི་ནང་ལོགས་ལ་ད་གཞོན་སྐྱེས་ཚོ་ད་ལན་འདི་ནང་ལ་ཕེབས་མཁན་ཚོ་ཧང་སང་ཡིན་གྱི་ནུས་པ་ཆེན་པོ་ཡོད་པ། ད་ནང་བཞིན་གྱི་ཅིག་ལས་རིགས་འདྲ་མི་འདྲ་སྒང་ལ་ཡང་སློབ་སྦྱོང་གནང་བསྡད་མཁན་འདི་ཡང་མཐོ་སློབ་ཚད་དང་ལྡན་པ་དེ་འདྲའི་ནང་ལོགས་གནང་བསྡད་མཁན་ཤ་སྟག་རེད་འདུག་ཨ། ད་ཁོར་ཡུག་དེ་འདྲའི་ཅིག་གི་ནང་ལོགས་ལ་ཅིག་བོད་པའི་གི་སྐད་ཡིག་སྦྱང་ཡ་དེ་དཔེ་དཀའ་ལས་ཁག་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི། ཁོ་རང་ཚོ་གི་སེམས་ཤུགས་དང་སོ་སོ་མི་རིགས་ཀྱི་ལ་རྒྱ་དང་སྐད་ཡིག་གི་རིན་ཐང་དེ་ཧ་ཅང་གི་ཆེན་པོ་འདུག་ད་སྦྱང་བརྩོན་བྱེད་དུས་སྐབས་སུ་ཁོ་ཅིག་བེད་སྤྱོད་བཏང་དུས་སྐབས་སུ་ད་ཅིག་འགྲིག་དང་མ་འགྲིག་རྒྱབ་ཅིག་ཚད་དང་ལྡན་པ་རྒྱབ་ཐུབ་དང་མ་ཐུབ་ལབ་ཡ་དེ་ཁོ་ཡོང་གི་རེད་བ། དེ་ཡིན་དུས་ཕྱོགས་ཚང་མ་ནས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་དེ་ལ་ཡ་ཅིག་དགའ་བསུ་ཞུ་དགོས་ཡ་དང་ལེན་བྱེད་དགོས་ཡ་ཡར་རྒྱས་ཀྱི་གོམ་པ་སྤོས་དགོས་ཡ་ལ་ཡ་གནོད་ཅིག་སེམས་ཤུགས་སྤར་དགོས་རེད་མ་གཏོགས་མི་ཅིག་སྐད་ཆ་བཤད་ཡས་ཀྱི་ཐབས་ཤེས་བྱེད་ཡོང་དུས་ལམ་སང་མར་གཉའ་བཅག་ཡོང་བ་ཡིན་ན་དེ་གནོད་སྐྱེལ་ཡས་ཤིག་མ་གཏོགས་ཕན་གང་ཡང་ཐོགས་ཀྱི་རེད་བསམ་གྱི་མི་འདུག་ཡིན་ན་ཡང་རིགས་གཅིག་འདུག་ད་དཔེ་ཆ་བཞག་ན་གསར་ཁང་ཁག་ཡིན་པ་ཡིན་ན་འདུག་གནད་ཡོད་མི་སྣ་དེ་ཚོ་ཡིན་པ་ཡིན་ན་འདུག་རེད་བ། འགན་ཡོད་མཁན་དེ་ཚོ་གིས་ཨ་ནི་བཀའ་མོལ་ཅིག་ར་ལང་ཆ་ལང་གནང་ཡོང་དུས་སྐབས་སུ་དེ་སྐྱོན་བརྗོད་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ཚོ་ལ་སྐད་ཆ་བཤད་ཐུབ་ཡས་ཀྱི་ནུས་པ་དེ་ཡོད་རེད་བ། ཁོ་སྦྱང་བརྩོན་བྱེད་མཁན་དང་ནུས་པ་ཡོད་མཁན་གཉིས་བར་ལ་དབྱེ་བ་སྤེལ་བྱས་ཨ་ནི་ཅིག་མཆན་དེ་ཚོ་རྒྱག་དགོས་ཀྱི་ཡོད་ན་ཅིག་ཚད་དང་ལྡན་པ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། དང་པོ་དེ་ལ་ད་ལོ་གི་ཚོགས་འདུ་དེ་ར་གཞོན་སྐྱེས་ཚོགས་འདུ་འདིའི་ནང་ལོགས་ཀྱི་བསྒྲགས་གཏམ་དེ་ཚོ་རེད། བསྒྲགས་གཏམ་དེ་ཚོའི་གི་ནུས་པ་ཆེ་ཤོས་དེ་ག་རེ་ལབ་ན་རྒྱ་ནག་ལ་ལན་ཡག་ཤོས་ཅིག་རེད་བསམ་གྱི་འདུག་དམིགས་བསལ་ད་ནང་ང་ཚོ་ལོ་ངོ་60་ལྷག་ལ་བཙན་བྱོལ་ནང་ལོགས་ལ་ད་དེ་བས་ཀྱི་ད་བོད་དོན་འཐབ་རྩོད་བྱེད་བསྡད་མཁན་གྱི་མི་རིགས་ཅིག་ངོ་བོ་ངང་ནས་རྒྱ་ནག་ལ་བརྡ་ལན་ཡག་ཤོས་དེ་ང་ཚོ་མི་ལོ་60་ལྷག་ནང་ལོགས་ལ་ཨ་ནི་སྐྱེད་སྲིང་བྱས་བཞག་པའི་བོད་མི་རིགས་ལབ་ཡས་དེ་ཕྱི་ལོགས་ལ་ཁྲམ་འགྲོ་རྒྱུ་གི་བོད་མི་རིགས་ལབ་ཡས་དེ་འདི་འདྲས་ཅིག་ཡོད་ལབ་ཡས་ཀྱི་བརྡ་ལན་ཡག་ཤོས་ཅིག་སྤྲད་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་སྐད་ཡིག་སྒང་ནས་བཤད་ཡོང་དུས་ཙམ་པ་ང་ཚོ་དེའི་སྐོར་སྐད་ཆ་ཏིག་བྱུང་། ཕྱི་རྒྱལ་ནས་རེད་ཅུ་སྤུ་གུ་ཅིག་ང་ལ་སྐད་ཆ་དེ་བཤད་སོང་། ང་ཚོ་དེ་སྐད་ཡིག་སྐོར་བཤད་ཡོང་དུས་ཙམ་པ། ཨ་ནི་བོད་སྐད་ཡག་པོ་ཤེས་པ་ཅིག་བོད་པ་གི་སེམས་ཤུགས་མེད་པ་ན་ཁྱེད་རང་ག་རེ་བསམ་ས་རེད་ས། གང་ཡིན་ཟེར་ན། ཁོ་ཚོ་ཚང་མ་དངོས་གནས་དྲང་གནས་བོད་ནང་ལོགས་སེམས་གཏིང་ནས་མེད་དེ་སེམས་ཤུགས་ཤུགས་ཆེན་པོ་ཡོད་མཁན་རྐྱང་ལས་འདུག་བ། ད་ལྟ་འདི་ལ་ང་ཚོ་ཆ་ཚང་དེ་འདྲས་རེད་ལབ་ཐུབ་ཀྱི་མ་རེད་དེ། ཁོ་ཚོ་གི་སྣེ་ཁྲིད་པ་ཡིན་ན་ཕྱི་རྒྱལ་ཁག་གི་བོད་རིགས་ད་ལྟ་གཞོན་སྐྱེས་ཚང་མ་དེ་འདྲས་ཆགས་ཐུབ་ཀྱི་རེད་བསམ་གི། ཁ་ཤས་བོད་སྐད་ཡིན་ནའི་སྤྱི་ཚོགས་དཀྲུག་དེ་ནས་དེ་འདྲས་མང་པོ་འདུག་ལའང་འདི་ར་དེ་ཡིན་དུས་ཙམ་པ་ཁོ་རང་གི་དྲི་བ་དེ་ལས་ངས་ཏན་དངོས་གནས་བདེན་པ་རེད་བསམ་གི་འདུག་དེ་སོང་ཙང་ཁོ་ཚོའི་གི་སྐད་ཡིག་གི་དཀའ་ངལ་ཡོད་པའི་གནས་སྟངས་ཅིག་ཡོད་དེ་ཡང་ལོགས་ཀ་ཅིག་རེད། ཡིན་པ་ཡིན་ན། ང་ཚོས་ཁོ་ཚོའི་སེམས་ཤུགས་ང་ཚོས་ཧ་གོ་དགོས་ཡ་དེ་ཁོ་ཚོའི་སེམས་གཏིང་ནས་སེམས་ཤུགས་ཡོད་པ་དང་བོད་དོན་འཐབ་རྩོད་བྱེད་ཡ་དང་སྣེ་ཁྲིད་ཡ་གི་ནུས་པ་ཡོད་མཁན་གཞོན་སྐྱེས་ཚོགས་པ་ཅིག་རེད་འདུག་འོ་དེ་གལ་ཆེ་ཤོས་རེད་བསམ་གི་འདུག་ཨ་ནི་དུས་ཚོད་རྐྱེན་པས་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེ་འདི་ནས་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཞིག་ང་ཚོའི་ལེ་ཚན་དེ་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།